ཆོ་དཔེ་ཆ་ནི་མི་གཅིག་མོ། ཁྱེད་ཆོ་དེ་ད་ཙིག་རེ་ཞིབ་དག་ཡེ་བཏང་ནོ་བུ་ཚིག་རེད། ང་འདི་དེ་ཡང་ངས་འདི་ག་དཔེ་རེ་ད་སྐྱ་པར་འགྲོ་རྒྱུ་ཙིག་ཡི་གེ་ཆེ་གི་ཞིག་རྒྱབ་ནི་ཟིག་རེད། ནང་ནས་ཡང་ཅིག་ཆ་སོང་ཁ་ནས་ཐུ་མི་ཐུ་ཁ་ནས་རེད་དེ་མོ་དེ་ན། ཁྱེད་ཆོས་ང་ཡར་ཤོག་ལ་ཐོང་གོ། དེ་དང་ཁྱེད་དེ་ཞིབ་བསྡུར་ཟིག་ལ་ཐོང་། དེ་དང་ད་དེ་བར་དུ་བ་ན་གུག་རྟགས་གི་ནང་ན་ཐ་སྙད་དཀའ་མོ་རིགས་ཀ་མཆན་ཟིག་ད་ཡེ་བཞག་ཁ་ཟིག་གོ། མཆན་གི་སྐབས་དེ་ཁྱེད་ཆོས་ཤོ་ལོ་ཀ་ཞིག་གོ་དུ་མ་ན་ཅིག་ཁྲིད་དང་ཁྱེད་ངོ་ཡང་དེ་བར་ན་མཆན་ཟིག་བ་ན་ད་ང་ཅིག་ཤོག་ལ་ཐོང་ང་། མཆན་དེ་ལ་ཀ་ནས་ཡང་མར་བཤད་པ་གཏོང་བ་ལ་འཇོག་ངས་མ་རེ་ཞུས་ན་མཆན་དེ་བོ་ཀ་ཙ། དེ་ར་ཡ་རི་གི་མཆན་ལྟ་ནོ་གཉིས་ཀ་མི་གཅིག་གི། སོང་རྒྱུ་ན་དང་མ་གི་རི་དཔེ་ཆ་ག་ཡ་རི་གི་མཆན་དེ་བོ་ཨང་གྲངས་རྒྱལ་ཁྱོང་མ་རི་དེ་ཉ་ཐོ་ཐིག་དང་སོགས་པ་ཟ། ང་ད་དེ་མོ་ཟིག་གཅིག་མིན་ཡ་ཡང་། དེ་དག་པོ་བྲིས་དང་མཆན་ཙ་ཙིག་དེ་བཏབ་དང་། གཞུག་ནས་ད་ཡང་མཆན་དེ་འོ་གི་ཡང་ཁ་སྣོན་རྒྱུ་ཡང་ཡང་གི་བྲིས་ནས་དེ་མོ་ཟིག་ཡང་དེ་གཅིག་ཐོ་ཐིག་ས་ར་མི་འཇོག་དེ་ན་གོ་གོ། འོ་དེ་ན་ཡང་དེ་སྐབས་ཀྱི་ཐོ་མི་ཐིག་ཁ་ནི་ནི་ཡང་ཚིག་གི་མགོ་རྔ་བཞི་ལོ་ཁ་ནི་ནི་མི་ཚང་ཁ་ནི་ནི་མཆན་གི་ཀ་བ་ཅིག་ཙིག་བཤད་པ་གཏོང་བ་དང་དེ་ན་ཆི་ཟིག་ཡོད་ཉིད་ཕྱི་མར་ཅིག་ཐོ་ན་མཐོང་བ་དེ་ལ་ད་ལྟ་ངས་མ་ར་ཅིག་བཤད་ལ་དང་ད་འདྲ་བཤད་ཅིག་ས་ལོ་ཆུ་ལོ་ཟེར་ཁ་ནི་ནི་ཕྱི་དྲོ་སྟག་གི་འཛུམ་དྲུག་ཟེར་ཁ་ནི་ནི་འཛུམ་དྲུག་དག་གོ་ཆི་ཡིན་ས་ལོ་ཆུ་ལོ་དག་གོ་ཆི་ཡིན། དེ་མོ་རེད་ད་མཆན་ཟིག་བལྟས་བཞག་ནི་རེད། དེ་ནི་ད་ཆོ་དེ་རིང་སྐབས་སུ་བབ་པ་ས་ལ་བཤད་པའི་དུས་ཟེར་བ་ག་ཙ། དེ་ན་ཁ་སང་ཆོས་བརྒྱུད་ཀྱི་རིམ་པ་རྩོམ་པར་དམ་བཅའ། དེ་དོན་ད་ཐབས་ཤེས་འདི་གལ་ཆེན་ཡིན་སོ་དེའི་སྐོར་དུ་མ་ར་ཅིག་ངོ་སྤྲོད་རྒྱབ་དང་ནི་མོ། དེ་དང་ད་དེ་རིང་སྐབས་སུ་བབ་པ་ས་ལ་བཤད་པའི་དུས། ས་ལ་བཤད་པའི་དུས་ཐ་ཚོ་ས་བཤད་པ་ཟིག་གི་ཧ་ར་ས་བཤད་ཟིག་ག་འཇོག་རྒྱུ་ན། ཁི་གེ་དེ་དུས་ཚིགས་ཟིག་ཡོད་གི་མོ། གང་བྱུང་བྱུང་བ་དེ་བཤད་པ་ནོ་བཏང་ཆོག་ནི་མ་རེད། ད་ས་ལ་བཤད་པའི་དུས་དུ་མ་རེ་ཞུ་ནས་ངོ་སྤྲོད་རྒྱག་རྒྱུ་རེད། ཁ་བས་གཡོགས་དང་སྨུག་གིས་དུ། རི་ལུང་རླུང་ནག་འཚུབ་མ་འཁོར། དབྱར་ལོ་རྒྱས་ཆེ་སྟོན་ལོ་སེར། ཆར་བབས་ཡུལ་ལུང་གྲིབ་མས་སྒྲིབ། ཆང་བཟི་བ་དང་མགོ་ཞྭ་ལྷབ། སེམས་ཕྱིར་འཕྲང་དང་ཡུལ་མ་ཕྱིན། ས་མཁན་རང་གི་རྟ་ཚག་སོགས། མི་བཀོད་ཅི་གསུང་ཡིན་པས་སྤོང་། ད་གཟོད་ས་བཤད་པ་རིགས་ཀྱི་ཧ་ར་ས་བཤད་པ་གཏོང་རྒྱུ་ན་ས་ག་མི་བཀོད་ཟེར་གྱི་བཟོ་ནི་མོ། ད་མི་བཀོད་ད་ཚོ་སྤྱིར་ན་མི་བཀོད་13་ཟེར་བ་གི་ར། འདི་ནས་ཅིག་བརྩིས་ན་མི་བཀོད་13་པོ་ཅིག་མི་ལོང་ཁ་ནི་རེད་དུ་མོ་ཟ་རིགས། ད་དེ་གཞན་པ་ཚོ་རིགས་ཀྱི་ར་དེ་ཁ་བྲིས་ཡོད་ནོ་ངས་དུ་ཕབ་བཏང་ནི་དྲ། དུ་མོ་ད་མི་བཀོད་12་ཡིན་པའི་སྤོང་ཟིག་བཏང་ན་ར་འགྲིག་གི་འདུག་གི། ད་དཔེ་འཇོག་རྒྱུ་ན་ཁ་བས་གཡོགས་པ་གཅིག་རེད་ལ། སྨུག་གིས་བཏུམས་པ་གཉིས་རེད་ལ། རི་ལུང་རླུང་ནག་འཚུབ་མ་འཁོར་བ་དེ་གསུམ་རེད་ལ། དབྱར་ལོ་རྒྱས་ཆེ་བ་དེ་བཞི་རེད་ལ། སྟོན་ལོ་སེར་རོ་དེ་ལྔ་རེད་ལ། ཆར་བབས་དེ་དྲུག་རེད་མོ། ཡུལ་ལུང་གྲིབ་མས་སྒྲིབ་པ་དེ་བདུན་རེད་ལ། ཆང་བཟི་བ་དེ་བརྒྱད་རེད་ལོ། མགོ་ཞྭ་ལྷབ་པ་དེ་དགུ་རེད། སེམས་ཕྱིར་འཕྲང་བ་དེ་10་ཐམ་པ་རེད་མོ། དེའི་ཐོག་ནས་ད་ཡུལ་མ་ཕྱིན་པ་དེ་11་རེད་ལ། ས་མཁན་རང་གི་རྟ་ཚག་ཟིག་ད་ཚོ་ཀ་ཆོ་ད་ཚོ་12་མ་གཏོགས་ད་མི་ཚང་ནི་ཟ་རིག་གི་ར། ད་ན་ཚོ་གཞན་པ་ར་དེ་ཅིག་ཞིབ་བསྡུར་བྱས། དེ་ཤེས་ར་ད་ཤེས་ནི་རེད། ད་མདོར་བསྡུས་ན་ཨ་ཟོ་ས་ལ་བཤད་པར་བཤད་པའི་དུས་ཚིགས་དུ་མ་ཡིན་པ་དེ་ངོ་སྤྲོད་ཡེད་དགོས་ནི་རེད། ཁ་བས་གཡོགས་དང་ཟིག་ད་ཚོ་རི་མགོ་ཁ་བས་གཡོགས་པ། ད་རི་ཐམས་ཅད་ཀོ་ཁ་བ་གིས་གཡོགས་ཆོག་ཅིག་དཀར་གུག་སེ་ཡོད་ད་ཚོ་རི་ལུང་དེའི་སྟེང་ནས་བཤད་པ་གཏོང་ས་དུ་མི་འཇོག་གི་མོ། ས་ཡོམ་ན་འདྲ་ད་ཤར་རྒྱུ་རེད་ད་མ་གཏོགས་ས་གི་མདོག་མི་ཤེས་གི། རྩྭ་ར་སི་ཁང་ཐམས་ཅད་ཀོ་ར་ལ་ཀ་ཁང་གི་ནན་དོ་ནས་དུ་མོ་དེ་ཀ་ཀོ་རོ་ཀ། དེས་ན་ཁ་བས་གཡོགས་ད་ཚོ་ས་དུ་བཤད་པ་གཏོང་ཆོག་ནི་མ་རེད། ད་དགུན་ཁ་ཁ་བ་གཡོགས་ད་ཚོ་བཤད་པ་དུ་གཏོང་ས་མི་འཇུག་དེའི་འཕྲོ་ནས་ད་དབྱར་ཁ་ཡིན་ནི་ཚ་མེད་ར་ས་དུ་སྨུག་པ་གིས་དུ་ད་ཚོ་ད་སྨུག་ལོང་གིས་དུ་མོ་ད་ཚོ་འབྲོག་པ་ཚོ་དུ་ནས་རི་མཐོ་ས་དུ་ནས་སྨུག་ལོང་དུ་འཁོར་དང་ད་ཚོ། ད་ངེད་ཚོ་གི་གོམ་པ་གཉིས་གསུམ་ཕན་ཆད་ད་མི་རིག་ནས་དུ་མོ་དེ་སྐོར་འོག་གི་མོ་དུ་མོ་ཟིག་ད་གང་ས་བཤད་པ་དང་དང་གྱི་ར། ད་ཧ་རི་རྒྱང་ང་བལྟས་ན་ར་སྨུག་ལོང་ར་དུ་མོ་དེ་དུ་མེད་དོ་ད་ཚོ་རྒྱང་རིང་གི་དར་ག་མི་རིག་གི་མོ། དེ་དུ་ན་ཡང་དུ་ཡང་སྨུག་གི་བས་ནི་རེད། ད་སྨུག་གི་ཟིག་ད་ཚོ་ས་ཕྱུགས་གི་ཐ་སྙད་འདི་ཀ་ཅིག་ཡོད་པ་དུ་དག་རེད་ཡ། ལོ་ལོན་གི་ཁ་ནང་ན་འོ་ཁྱོ་སྨུག་གི་བྱུང་སོང་ནི་མིན་ན་ཟེར་ཁ་ནས་དུ་མོ་དེ་ཡོད་ག་ཟ། དེ་ནི་ད་ས་ཕྱུགས་ལ་སྨུག་གི་བས་ནི། དེའི་ཐོག་ནས་ད་རི་ལུང་རླུང་ནག་འཚུབ་མ་འཁོར། ད་རི་ར་ལུང་བ་ཐམས་ཅད་ཀོ་རླུང་ནག་འཚུབ་མ་འགྲོ་འཁོར་རེ་དེ་ད་ཚོ་ད་བ་གི་སོང་ཧ་ར། རྒྱང་རིང་བོ་ར་མི་རིག་གི་ཧ་ར་རླུང་ནག་འཚུབ་མ་དེའི་ནང་ནས་ས་བཤད་པ་གཏོང་ནི་ས་མཁན་ཟིག་གི་ར་སྟབས་བཟོ་མོ་ཟིག་མི་ཡོང་གི་མོ། དེ་ལྟ་ན་དེ་ཡང་ས་ལ་བཤད་པའི་དུས་ནི་མ་རེད་དུ་སྨུག་གི་བྲིས། དེའི་ཐོག་ནས་ད་དབྱར་ལོ་རྒྱས་ཆེ། དབྱར་ཁ་དབྱར་གཞུང་ནས་ཚ་མེད་ར། ཞིག་གི་སྡོང་ར་དུ་མོ་དེ་ལོ་མ་དེ་ཧ་ ཧ་ཅང་རྒྱས་ཤི་ད་ཚོ་སྡོང་བོ་མང་ས་ནས་ཧ་ར་བལྟས་ར་སྡོང་བོ་གི་ངན་ཚོ་སྒྲུབ་བཏང་ཡོད་ཀྱང་ཡང་ཧ་ར་ཐག་རིང་དུ་མི་རིག་ག་དེ་གི་ད་གཡའ་ལོ་རྒྱས་ཆེ་བ། སྟོན་ལོ་སེར། སྟོན་ཁ་གི་ལོ་མ་སེར་རོ་ད་ཚོ་ད་རྩྭ་ར་རྩི་ཤིང་ཐམས་ཅད་གོ་གི་སེར་རོ་ད་ཚོ། ད་དཔེ་འཇོག་རྒྱུ་ན་ཞིང་རིགས་ཡིན་ན་འབྲུ་དྲུག་གི་སྙེ་མ་དེ་ཅིག་སེར་ལམ་སེ་ཡོད་ཁ་ནི་རེད། དེ་མོ་ད་ཚོ་མདོག་ཐམས་ཅད་ཕལ་ཆེར་གཅིག་ཡིན་དང་ནི་རེད། དེའི་སྐབས་དེ་ཡང་ས་ག་མི་སྐབས་རེད། དེའི་ཐོག་ནས་ད་ཆར་བབས་པ། ད་ཆར་བབས་པ་ཤེས་གི་རེད། ཆུ་དུ་མ་ར་འབྱོར་ད་ཚོ་ཡང་མི་སྐབས་རེད། ཡུལ་ལུང་དུ་དྲི་མས་བསྒྲིབས་པ། ཡུལ་ལུང་བ་ཐམས་ཅད་ཧྲིན་འདྲ་དུ་མོ་དུ་ཐལ་ཡོད་ཀྱང་དྲི་མས་བསྒྲིབས་དང་ད་ཚོ་རི་ཡིན་ཁ་ནི་རེད། ཡང་ན་དྲི་མ་གི་གྲིབ་སོ་ཡིན་ཁ་ནི་རེད། དུ་མོ་དེ་ག་བ་ཡོད་པ་དེ་ད་མཇལ་ཐུབ་གོ་ནི་མ་རེད། ཡུལ་ལུང་དུ་དྲི་མས་བསྒྲིབས་པ་ཟེར་ནོ། དྲི་མ་ཟེར་ནོ། ཨ་ཟི་ཁ་སྐད་ལ་དྲི་མ་ཟེར་རྒྱུ་དེ་ལ། དེའི་དོན་དུ་ཆང་གིས་བཟི་བ། ད་ས་མཁན་ད་ཚོ་ཡིན་གཅིག་མིན་གཉིས་གྲྭ་བ་ཡིན་དགོས་ནི་མ་རེད་མོ། ད་སྔགས་པ་ནི་རེད། རྒད་པོ་ནི་རེད། རང་གི་ས་མཁན་ད་ཚོ་དེ་བཤད་ན་ཆོག་གི་མོ། ད་ས་མཁན་དུ་ཆང་འཐུང་ད་ཚོ་ཆང་འཐུང་མེད་དྲིས་ཟིག་ད་ཆང་གི་ར་རོ་གྱུར་ད་ཚོ་ཁ་ནང་ནས་ལབ་རྡོ་བཞིན་ནས་དེ་གྱུར་མོ། ད་ཅང་མི་རིག་ག་ཚ། ཤེས་པ་ར་ནད་དུ་མི་གནས་གི་མོ། དེ་གི་ཐབས་ཀྱི་ཆང་བཟི་བ་ད་མི་སྐབས་རེད། དེའི་འཕྲོ་ནས་ད་མགོ་ཞྭ་ལྷབ་པ། མགོ་ཞྭ་ལྷབ་ཟེར་ནོ། མགོ་གི་ཞྭ་ལྷབ་བ་ལྷབ་ཡིན་ནི་རེད་ཅོ་ནས་དེ་ཡིན་ནི་རེད། ཐང་མ་ཟིག་ཚོ་ར་རྒྱའི་སྟག་ལྷབ་ཟེར་གྱི་ཚོ་ག་ཧ་ར་སྐོར་ཐ་ཚོ་སྟག་ཡིག་ཏུ་ལྷབ་བ་ལྷབ་ཡིན་སྟབས་ཀྱི་ར་རྒྱའི་སྟག་ལྷབ་ཟེར་དང་ནི་མོ། ད་ཞྭ་ལི་མོ་ནི་རེ་ཟིག་གོ་ཡིན་ཆུང་བ་འདི་ཁེ་ཧ་ར། ཞྭ་གི་མདའ་ར་ད་ཧ་ར་རང་ངི་དེ་ན་འདི་ཁེ་ཧ་ར་བཀབ་དང་ད་ཚོ་ཆུ་ངན་ཚོ་རིག་གི་ར་ཨན་ཆེ་ཨན་ཆེ་མི་རིག་ག་མགོ་ཞྭ་ལྷབ་ཟེར་ནོ་ནང་དོན་དེ་རེད་གོ། ཞྭ་ཟིག་ད་ལྷབ་བ་ལྷབ་ཡིན་ཟིག་གོ་ནས་དེ་ན་ཡང་ས་མཁན་ག་མི་སྐབས་ཡིན། དེའི་འཕྲོ་ནས་ད་སེམས་ཕྱིར་འཕྲེང་བ་ནས། ད་སེམས་ཕྱིར་འཕྲེང་བ་འདི་ཚོ་ར་དོན་དག་ཆེ་ཟིག་རེད་ཡ། སེམས་ཕྱིར་འཕྲེང་བ་ད་ཚོ་ས་བ་དུ་ས་ཟིག་ལྟ་གི་སོང་བ་ཀྱང་ད་རང་གི་ཡུལ་ན་དོན་དག་བཟོ་ཁ་ནི་རེད། ཡ་རང་གི་རང་དོན་བཟོ་ཁ་ནི་རེད། དེ་ལྟ་ན་རེམ་མ་ད་ཅིག་ལྟ་དང་ད་ཕ་ཡུལ་གི་རང་གི་དོན་དག་དེ་སྒྲུབ་དོན་ཀྱང་སེམས་དུ་ཕྱིར་འཕྲེང་བ། འཕྲེང་སེམས་ན་ཤེས་ག་ཡུལ་བ་ཞེན་ཆགས་ཡེད་གོ་ནོ། རེམ་མ་ནས་མ་ཕྱིར་ར་འགྱོ་རྒྱུ་ཅན་པོ་ཡེད་གོ་ནོ། དེ་ད་སེམས་ཕྱིར་འཕྲེང་བ་དེ་ནི་རེད། དེ་ཡང་ས་ག་མི་སྐབས་རེད། དེའི་འཕྲོ་ནས་ཡོན་མ་བྱིན་པ། ད་ཡོན་མ་བྱིན་པ་དེ་ད་ཚོ་ཁི་གི་ས་མཁན་དེ་ཡོན་དུ་ཡང་ཅི་མི་ཉན་སྟེར་དགོ་ནི་མོ། འདི་ཚོ་ད་ཅིག་གལ་ཆེན་ཟིག་ག་བརྩི་བོ་ནི། ངས་ཁ་ཚིག་གི་ཉིན་ན་བཤད་ནོ་དེ་རེད། ཨ་མྱེས་ལྷ་རྗེ་གི་ས་ལྟར་ད་ཚོ། ཡི་ཁྱུང་བོ་ཡི་ཐོག་འབར་བ་དེ་ཞིག་ད་ཚོ་ཁོ་གོམ་པ་གང་རེ་དོང་ཙེ་རེ་དགོ་ནི་དུམ་བུ་དུ་བཤད་ཚིག་ག་ཚ། དེ་གི་ད་ཡོན་གི་ད་ས་མཁན་དེ་ཕྱི་མ་དགའ་གི་འཇུག་དགོ་ནི་དུམ་བུ་རེ་ནི་རེད། ད་འདི་ཚོ་ཡིན་ན་ས་ཕྱི་ད་དེའི་ནང་ན་ར་སྦྱིན་བདག་དཔལ་འབྱོར་ལོངས་སྤྱོད་དང་འབྱོར་རྒུད་སྐྱིད་སྡུག་ལེགས་ཉེས་སོགས་ས་མཁན་དེ་ལ་རག་ལས་ཕྱིར་དེ་ཡང་ཡོན་གྱིས་མཉེས་པར་བྱ་དུ་ཟེར་བ་ནི་རེད། ད་སྦྱིན་བདག་དེ་དཔལ་འབྱོར་ལོངས་སྤྱོད་ཟིག་ར་བུ་རབས་ཚ་རྒྱུད་ཟིག་ར་ཁ་རྗེ་དབང་ཐང་ཟིག་ར་ཁ་ལས་རླུང་རྟ་ཟིག་རྒྱུག་འཇུག་ཅིག་ཟེར་བ་ནི་མོ། དེ་ན་ས་མཁན་གི་ས་ཟིག་ལྟ་བ་ནི་མོ། དེ་ན་ད་ཁ་གི་སྦྱིན་བདག་དེ་དཔལ་འབྱོར་ལོངས་སྤྱོད་ཅན་ཟིག་གི་འགྱོ་གི་འཇུག་རྒྱུ་ནང་། ཡང་མིན་ན་མ་ན་ཉམས་རྒུད་གི་གཏོང་རྒྱུ་ནང་། ཡང་མིན་ན་སྡུག་བསྔལ་འབྱུང་རྒྱུ་ནང་། ཡང་མིན་ན་བདེ་སྐྱིད་འབྱུང་རྒྱུ་ནང་། ལེགས་པ་དང་ཉེས་པ་ཐམས་ཅད་གོ་ད་ས་མཁན་དེ་ས་བལྟས་ན་ད་ས་དེ་འཕྲོད་མི་འཕྲོད་དེ་ད་རག་ལས་ག་ཚ། རག་ལས་ནོ་གི་རྒྱུ་མཚན་གི་སྟབས་ཀི་དེ་ཡང་ཡོན་གྱིས་མཉེས་པར་བྱ་ནས། དེ་གི་ད་ས་མཁན་དེ་ད་ཡོན་གི་མཉེས་དགོ་ནི་རེད། ཡོན་ཟེར་ནོ་ཤེས་ག་འབུལ་བ་འབུལ་རྟེན། འོང་ཡང་ད་ས་མཁན་དེ་ཡང་འབུལ་བ་འབུལ་རྟེན་ཁུར་མོ་བསམ་མི་བཞག་ཏུ་ན་ཁི་གི་སེམས་མ་དག་པ་རེད། ད་ས་མཁན་དེ་སེམས་རྣམ་དག་གི་ནས། སྦྱིན་བདག་གི་སེར་སྣ་ར་ད་བེ་ལ་དེ་དང་ཡོན་དུ་འབུལ་ཐུབ་ནས། དུ་མོ་ལས་ན་ད་ས་བ་དེ་ར་ད་ས་དེ་ཡག་པ་ད་ལྟ་ནི། སྤྱིར་ན་ད་ས་མཁན་དེ་བྱང་ཆུབ་སེམས་དཔའ་ནི་ར་དེ་ཡིན་ན་ད་ལན་ལ་རེ་བ་ར་ཡོད་ནི་མ་རེད། རྒྱུ་ལོངས་སྤྱོད་ར་ཁི་རེ་འབུལ་དགོ་ནི་མ་རེད། དེ་རེད་ད་ར་ད་རང་ཁི་སོ་སོ་སྐྱེ་བོ་ར་དེ་ནང་ན་ས་མཁན་ཡོད་གི་མོ། དེ་ན་དེ་ཡོན་དུ་མ་བྱིན་ན་ཁི་གེ་ཡང་ས་གི་མི་སྐབས་ཡིན་ནི་རེད། དེའི་ཐོག་ནས་ད་ས་མཁན་རང་གི་རྟ་ཚག་སོགས། ས་མཁན་རང་གི་རྟ་ཚག་ད་ཚོ། དང་མ་ན་ད་རྟ་ཞོན་ནས་འགྱོ་དགོ་ག་རྐང་ཐང་སོང་དེ་ལས་ད་ཅང་མི་རིག་གི་མོ། ད་རྟ་ཞོན་ནས་ཉིན་ནམ་ཉིན་ད་དེ་ཁེ་ད་རིམ་པ་བཞིན་དུ་ས་ཚོ་བཙལ་རྒྱུ་ན་ད་དེ་ཁེ་ད་འགྱོ་དགོ་ནི། ད་དེང་སང་ན་རླངས་འཁོར་རེད་ལ། དང་མ་ཡིན་ན་ས་མཁན་དེ་ཁི་གི་རྟ་དེ་མི་ཞོན་ནི་རེད། ཡོན་བདག་གི་རྟ་དེ་ཞོན་འགྱོ་ནི། རྒྱུ་མཚན་གང་ན་རང་གི་རྟ་ཡིན་ན་རྟ་དེ་དམར་བཏང་ནི་རེད། ཡོན་བདག་གི་རྟ་དེ་ཡིན་ན་རྟ་དེ་དམར་དགོ་ནི་མ་རེད་མོ། གཡས་བཞི་གཡོན་བཞི་ལུང་མདོ་ད་རི་གི་རྩེ་གཡས་གཡོན་དུ་མི་དེ་ཡ་མ་གཉིས་ཀ་སོང་རེད་དང་ད་ས་དེ་ལྟ་རྒྱུ་ར་ཙང་། དེ་གི་སྟབས་ཀི་ཡོན་བདག་གི་རྟ་ཡིན་ན་རྟ་དེ་ཅིག་དམར་དགོ་ནི་མ་རེད། ས་མཁན་རང་གི་རྟ་ཡིན་ན་རྟ་དེ་དམར་དགོ་ནི་རེད། དེ་ལྟ་ན་ད་ས་དེ་ཡང་རྣམ་དག་ད་ལྟ་ཐུབ་གོ་ནི་མ་རེད། ད་ཁ་སང་དེ་རིང་ཡིན་ན་ད་རླངས་འཁོར་སྐོར་རེ་དེ་ཁ་འགྱོ་ག་རླངས་འཁོར་སྐོར་རེ་འགྱོ་ན་སྦྱིན་བདག་གི་རླངས་འཁོར་ནི་རེད། ཡང་ན་དཔེ་འཇོག་རྒྱུ་ན་གལ་ཏེ་དེ་མིན་ན་ས་ཁང་རང་གི་རླངས་འཁོར་ཟིག་ཡ་མི་ཟིག་ཡོད་རྒྱུ་ན་གཡུས་ར་དེ་མོ་དེ་ཐམས་ཅད་ཁོ་སྦྱིན་བདག་ག་སྒྲིག་གི་ཞིག་གི་ད་དེ་མོ་ནས་འཇོག་དགོས་རྒྱུ་རེད་ཡ། དེ་ན་ད་ནི་ནས་ས་ཁང་རང་གི་རྟ་ཚག་དེ་ཡང་དམག་གི་བརྒྱབ་གི་རེད་མོ། ད་རླངས་འཁོར་ར་དེ་མོ་དེ་མ་བཏང་ད་ཚོ་ཡང་ས་དེ་ཡོག་ག་ཟིག་རྩ་ཐ་ནི་མ་རེད་ཡ། དེ་གི་ད་འདི་དམག་གི་13། ས་གི་དམག་གི་13། ས་ར་དེ་མོ་དེ་བཤད་པ་དེ་གཏོང་གོ་ད་ཚོ་དམག་གི་13་ཟེར་གྱི་དོ་ཀ། ད་དམག་གི་13་ན་12་ན་དེ་ཐམས་ཅད་གོ་ད་སྤང་དགོས་གི་དེ་ནི། དེའི་ཐོག་ནས་ད། གནམ་ལ་གཡའ་དག་ས་དེ་དྲིལ། རྩྭ་ཆུ་རྒྱས་ཤིང་ས་སྣུམ་དུས། གཟའ་སྐར་འཕྲོད་ཀྱི་བཤེས་གཉེན་ས་མཁན་དེ་བརྟག་པར་བྱ། ག་ཟེར་དང་ནི་རེད། གནམ་ལ་ཉི་ཟླ་སྐར་གསུམ་ཚང་ནས་ས་ན་ཅིག་བད་མ་འདབ་བརྒྱད་ཚང་ནས་ཅིག་དེ་མོ་དེ་སྐབས་སྐོར་དུ་བཤད་ཀྱི་ཡོད་ཀ། ད་མདོར་བསྡུས་ན་ཨ་ཏི་གི་ཉི་མ་ཡག་རེས་ཟིག་ག། གནམ་ན་གཡའ་དག་དོ་ནི། ད་སྟོན་ཁ་གི་སྟོན་ཟླ་དེ་ཚོ་ཉི་ད་གནམ་ན་གཡའ་དག་པ་ཡིན་ན་ད་གཙོ་བོ་དབྱར་ཁ་ར་དེ་བྱེད་ཕོད། གནམ་ལ་གཡའ་དག་དོ་ནི། ས་ལ་རྡུལ་བྲལ་དོ་ནི། ཡུལ་ལུང་ར་དེ་མོ་དེ་རླུང་ནག་འཚུབ་མ་གི་འཁོར་ཉོ་ད་ཚོ་ཁུ་གི་ས་གི་དམག་གི་བྲལ་མོ། དེ་ན་ས་ན་རྡུལ་བྲལ་ནས། དེའི་ཐོག་ནས་ད་རྩྭ་ཆུ་ར་དེ་མོ་དེ་རྒྱས་ཤིང་། དབྱར་ཁ་དབྱར་གཞུང་ད་ཕལ་ཆེར་ཨ་ཆུང་འདི་ལྟ་བུ་ཟ་མཚོན་གྱི་ན་ལྔ་བ་དྲུག་པ་ནང་ད་ཨ་ཏི་གི་ས་ལྟ་རི་ར་ཡིན་རྒྱུ་རེད། གཏེར་རྒྱག་རི་ར་ཡིན་རྒྱུ་རེད། བྱ་བ་གང་དང་གང་སྒྲུབ་ན་ད་དེའི་སྐབས་དེ་ལ། ད་རྩྭ་ཆུ་ར་དེ་མོ་དེ་རྒྱས་ན་རྩྭ་ཤེས་ཆུ་ཤེས་ནི་རོ་རྒྱས་ནི་ཡོད་ནོ་དེ་རྟེན་འབྲེལ་གྱི་ཆོས་ཉིད་འདྲ་བོ་ནི། ད་གཏེར་ཟིག་རྒྱག་རྒྱུ་ན་ན་ང་དེ། ལྔ་བ་ནི་མ་གི་ད་ཕལ་ཆེར་གཏེར་དེ་བརྒྱབ་ནས། དེ་མོ་ད་གསུམ་པ་བཞི་བ་གི་ནང་དངོས་ཟིག་ཡ་ར་འབུས་དོ་ནི་ད་རྩྭ་ཤེས་ཆུ་ཤེས་དེ་ད་ར་རྒྱས་མེད་ཀ་ཙམ། དེའི་ཐོག་ནས་ད་ལ་ལ་ཟིག་གི་ཡིན་གཅིག་མིན་སྟོན་ཁ་ར་དེ་མོ་དེ་ལུས་སོང་ན་གཏེར་རྒྱག་གོ་གི་ཟེར་ཏེ། ད་སྟོན་ཁ་དེ་ར་མི་ཆོག་རྒྱུ་མེད་གི་འདུག་གི། སྟོན་ཁ་དེ་འབྲས་བུ་སྨིན་དོ་ནོ་དུས་ཚིགས་རེད་ལ་ཙམ། འོ་དེ་གི་ཐབས་ཀྱི་དེ་ར་མི་ཆོག་རྒྱུ་མེད་གི་འདུག་གི་ར། ད་གང་ལྟར་ཀྱང་ས་མཁན་གྱི་བཤད་པའི་དུས་དུ་རྩྭ་ར་ཆུ་ར་དེ་མོ་དེ་རྒྱས་དོ་ནས་དེའི་ཐོག་ནས་ད་ས་དེ་སྣུམ་ནས་ས་སྣུམ་སོང་ནོ་ས་སྣུམ་པོ་རེད་ནི་རེད། ད་དབྱར་ཁ་དྲུག་པ་བཟོ་ཟེར་ཁ་ནི་ནས་ལྔ་བ་བཟོ་མིན་ན་ར་ད་དྲུག་པ་ནང་ད་ས་དེ་ལ་ཀ་ནི་ད་རྩྭ་ར་རྩི་ཤིང་ར་མེ་ཏོག་ཐམས་ཅད་ཀོ་ཅིག་རྒྱས་ནས་ད་བཟོ་ཅིག་དར་ལ་བབ་པ་ལྟ་བུ་ཟིག་རེད་ལ་ཙམ། དེ་གི་ད་ས་སྣུམ་པོ་ཟེར་ནི་རེད། ས་སྣུམ་པོ་གི་དུས་སུ་ད་གཟའ་སྐར་འཕྲོད་སྦྱོར་ཤེས་མི་ཉན། གཟའ་ཡོད་པ། སྐར་མ་ཡོད་པ། དེའི་ཐོག་ད་འཕྲོད་སྦྱོར་ཡོད་པ། ད་འདིར་ཀ་ཐམས་ཅད་ཀོ་གཟའ་བདུན་ཡོད་གི་མོ་རེད་ལ། ཉི་མ་ལྷག་པ་ཕུར་བུ་པ་སངས་སྤེན་པ་ཟེར་དུ་ན་དེའི་ནང་གི་ཡང་གཟའ་ཡོད་པ། དེ་མོ་རེད་འདི། དེའི་ཐོག་ནས་ད་སྐར་མ་ཡོད་པ་རེད་ཀྱང་། སྐར་མ་ཡོད་པ་ད་འབྲུག་སྐར་ཟོ་ཟེར་ཁ་ནི་གཡང་སྐར་ཟོ་ཟེར་ཁ་ནི་མགྲོན་སྐར་ཟོ་ཟེར་ཁ་ནི་རེད། དེ་ནི་ད་འཕྲོད་སྦྱོར་དེ་ད་ཚོ་གཟའ་གི་འབྱུང་བ་ར་འོ་སྐར་མ་གི་འབྱུང་བ་གཉིས་ཀ་ཧ་ཚ་ར་བདེ་དུ་ན་ད་དེ་འཕྲོད་སྦྱོར་ཟེར་ནི་རེད། འཕྲོད་སྦྱོར་ཤེས་པའི་ཉིན། གཟའ་སྐར་འཕྲོད་སྦྱོར་ཨ་ཚེ་ལང་ཚོའི་སྦྱོར་བ་ཟེར་ཁ་ནི་རེད། འཕེལ་སྦྱོར་ཟེར་ཁ་ནི་རེད། དེ་མོ་དེའི་སྐབས་སྐོར་གི་སྦྱོར་བ་དེ་ཡོད་པ་ཡོད་ཀ་ཙམ། འོ་དེ་གི་ད་གཟའ་སྐར་འཕྲོད་སྦྱོར་ཤེས་པའི་ཉིན་ནི་ཟེར་ད་ཚོ་ནང་དོན་དེ་ནི། ད་འདི་ཚོ་ར་རྩིས་ར་དེའི་ནང་ནས་སྤྱིར་བཏང་ཨ་ཆོ་འདི་ལྟ་བུ་ཟ་མཚོན་གྱི་ན། སྐར་མ་ཡོད་པ་ཟིག་ག་དེ་ཟེར་ན་མོ། སྐར་མ་བལྟས་ནས་དེ་ཟེར་ག་ཙམ། སྐར་མ་ར་འཕྲོད་སྦྱོར་གཉིས་ཀྱི་ནང་གང་གཙོ་གི་ན་འཕྲོད་སྦྱོར་གཙོ་ནི་རེད། དེའི་རྒྱུ་མཚན་གང་ན་སྐར་མ་དེ་རང་འབྲུག་སྐར་ཡིན། དེའི་ཐོག་ད་ཁོའི་མགྲོན་སྐར་ཡིན་གཡང་སྐར་ཡིན་ནི་དེ་དུ་ན་སྐར་མ་དེ་རྒྱུ་སྐར་28་ཀྱི་སྐར་མ་ཁུ་གི་ངེས་དེ་གི་ལྟ་བ་ག། ས་རི་ཟོ་ཡིན་ན་འབྲུག་སྐར་ཟེར་རེད་མོ། ད་ས་རི་ཁུར་གི་སྟེང་ཁུར་མོ་ནས་ལྟ་བ་ན། འཕྲོད་སྦྱོར་དེ་ད་ཚོ་སྦྱོར་བ་ད་ཚོ་གཉིས་ཀྱི་སྟེང་ལྟ་དགོས་ནི་རེད། དེའི་རྒྱུ་མཚན་གང་ན་སྐར་མ་དེ་ཤིང་མེ་ས་ལྕགས་ཆུ་ནས་ཁྱོང་འབྱུང་བ་ཡོད་ནི་མོ། དེའི་ཐོག་ད་གཟའ་དེ་ཡང་འབྱུང་བ་ནི། གཟའ་གི་འབྱུང་བ་ར་ད་སྐར་མ་གི་འབྱུང་བ་གཉིས་ཀ་ཧ་ར་འཕྲོད་སྦྱོར་ནས་ཁྱོང་ད་ལང་ཚོའི་སྦྱོར་བ། དེའི་ཐོག་ནས་ད་འཕེལ་སྦྱོར། ད་དེ་མོ་དེའི་སྐབས་སྐོར་དུ་ཡོད་གི་མོ། དེ་ནི་ད་སྦྱོར་བ་དེ་ད་ཚོ་མྱི་གཉིས་ཀྱི་གྱེས་བརྡར་ནས་ཁྱོང་ད་དོན་དག་ཏུ་ཐག་གི་བཅད་བཏང་ནི་རེད། སྐར་མ་དེ་ད་ཚོ་མྱི་གཅིག་གི་བསམ་བློ་གི་དྲན་ཚད་ཡིན་ནི་རེད། དེ་གི་ད་གི་སྐར་མ་ར་འཕྲོད་སྦྱོར་གཉིས་ཀྱི་ནང་གི་སྦྱོར་བ་དེ་ཕུན་སུམ་ཚོགས་པ་ཡིན་ནི་དེ་མོ་ཡིན་ནི་རེད། ད་དེ་ཚོ་རྩིས་གི་ནང་ནས་ཡོང་རྒྱུ་ཡིན་ནི་རེད། རྩིས་ར་ས་དཔྱད་འདི་གཉིས་ཀ་ཡིན་གཅིག་མིན་གཉིས་ཁ་གི་བ་གི་གཅིག་གྲོགས་གཅིག་ཁྱེར་དགོས་ནི་དེ་མོ་ཡིན་ནི་རེད། སྦས་སྐུ་ནང་གི་ས་དཔྱད་དེ་དེ་མོ་དེའི་ནང་ན་མྱི་དགེ་བ་དེའི་སྟེང་ཡོང་ཐབས་སུ་ལོ་རེའི་བར་སྐར་ར་ཟེར་ཁ་ནས་འབྱུང་བ་ར་དེ་མོ་དེ་བལྟས་བཏང་ནི་རེད། དེའི་ཐོག་ནས་ད་དུར་ས་གི་བཤད་པ་ར་དེའི་སྟེང་ནས་ར་ཡང་དེ་མོ་དེ་བལྟས་བཏང་ནི་དེ་རེད། ཡ་ད་གང་ལྟར་ཀྱང་གཟའ་སྐར་འཕྲོད་སྦྱོར་ཤེས་པའི་ཉིན། ཤེས་པ་ཟེར་ནོ་བཀྲ་ཤིས་པའི་ཉིན། ས་མཁན་དེ་ཡིས་བརྟག་པར་བྱ་ཟེར། ད་ས་བ་ར་ཟེར་ནི་ས་མཁན་ར་ཟེར་ནི་ས་བ་ར་ས་མཁན་དེ་ད་བརྟག་དགོས་གི། ད་རེས་ཁོང་ཚོ་མཚོན་གྱི་ན་ར་ཨ་མའི་ལྷ་རྗེ་དེ་ར་ས་བ་ཟེར་ནི་རེད། དགའ་རི་བླ་མ་ས་ལྟ་བ་ཟེར་གྱི་ཟེར་རོ་ནི། དེ་མ་ཡིན་པ་ར་ཁོ་གཉིས་ས་ལྟ་བ་དེ་ད་དང་མ་དེ་མང་གི་ཡ། མང་གི་ཡང་ས་དཔྱད་དེ་དེ་མོ་དེ་བྲིས་བཞག་ནི་དེ་མོ་མེད་གི། དེ་གི་ད་ས་མཁན་དེ་གནམ་ལ་གཡའ་དག་དོ་ནོ། ས་ན་རྡུལ་བྲལ་ནོ་གི། རྩྭ་ཆུ་རྒྱས་ཡོད་ནི་ས་དེ་སྣུམ་ནི། ད་གཟའ་སྐར་འཕྲོད་སྦྱོར་ར་དེ་མོ་དེ་ བཀྲ་ཤིས་པའི་ཉིན་མོ་ཟིག་ད་ས་མཁན་དེ་ད་ས་དེ་ཐག་གཅོད་གཏོང་དགོ་གི་དེ་ཟིན་མི་རྟག་པར་བྱ་ཟེར། ས་མཁན་རང་སོང་འདི་ལྟ་སྟེ། རུས་སྦལ་ཁོག་པ་རྒྱབ་ཏུ་ཁུར། ཕག་རྒོད་མཆེ་བ་མགུལ་དུ་བཏགས། སྒང་ཐར་དབུ་བཙུགས་གཙོ་ར་བསྣུབས། སྟག་ཕྱི་གཟིག་ཕྱི་དབུ་ལ་གསོལ། དེ་ལ་གསེར་ཁྲི་གཟིག་ཁྲི་གཟིག་མེ་ལོང་སྤྲེལ་དུ་དར་ཐོགས་ཏེ་ས་མིག་ཚོ་ཡི་རིག་པ་སྒྲིམ། འོང་ཡ་ད་འདི་ལྟ་བུ་ཡིན་ན་ས་མཁན་གི་རང་སོང་། ད་རྩིས་བཟོ་ཡིན་ན་རྩིས་བ་དེ་ཁུ་གེ་ཞིག་ཁྱི་ཉིན་ད་ཡ་མཚན་ཚ་ནི་རེད་ཡ། ས་བ་ཡིན་ན་ལ་ས་དེ་རང་གི་ཁྱི་ཉིན་ཡ་མཚན་ཚ་ནི་རེད། ད་ས་བ་ལ་ལ་གི་འདི་ཁའི་ས་སྟེང་ནས་འོང་གྱི་ན་ས་དེ་ར་ཨང་དང་པོ་གཉིས་པ་ནས་འདེམས་རྒྱུ་ཡོད་ནི་རེད། དེ་ན་ས་གི་དང་པོ་དེ་རང་གི་བཀའ་བཞག་བཏང་ནས་དེ་མོ་དེ་ཡོད་ནི་རེད། ད་གཉིས་པ་མོ་ལ་ཀ་ད་ཡོན་བདག་ར་དེ་མོ་དེ་སྟེར་རྒྱག་རྒྱུ་དེ་མོ་དེ་སྐོར་ར་ཡོད་ནི་རེད། དེ་ན་ད་ས་མཁན་དེ་རང་གི་སོང་བ་དེར་ཀ་མེད་སོང་ཐ་ཚོ་ས་བདུད་ལོ་ཀ་ས་གི་སྒྲོན་ལོ་ཀ། དེ་ན་འབྱུང་བོ་མི་མ་ཡིན་པ་ཟས་རིགས་ཡི་དྭགས་ལྟ་བ་ཀི་ཞིག་མང་ང་ཟིག་གི་ད་དོན་དག་དེ་ཡོད་གི་མོ། དེ་ན་དེ་རིགས་ཀ་ཐམས་ཅད་གོ་གི་ཡང་རང་སོང་གི་མེད་ཐ་ཚོ་ཡང་འགྲིག་གི་མེད་ནི་རེད། དེ་ན་ད་ས་བ་རང་གི་རང་སོང་འདི་ལྟ་སྟེ། རུས་སྦལ་གི་ཁོག་པ་དགོ་ནི་རེད། རུས་སྦལ་གི་ཤིན་ལྐོག་ཅན་གོ་ག་དེ་ལ་ཀ་ད་དེང་སང་རུས་སྦལ་ཁུ་གེ་གཟུངས་གཞུག་གི་སྔགས་ར་དེ་མོ་དེ་རྣམ་པ་སྣ་ཚོགས་ནི་ཁོག་པ་དེའི་ནང་ད་ས་མར་ར་དེ་མོ་དེ་ལས་ནས་ཡང་ན་རས་ར་དེ་མོ་དེ་ལས་ནས་ཡན་ལག་མན་ལག་ར་དེ་མོ་དེ་ལས་ནས་དེ་དགོ་ད་ནི་རེད། རུས་སྦལ་གི་ཁོག་པ་དགོ་ནི་རེད། རུས་སྦལ་གི་ཁོག་པ་དེའི་ནང་ན། ལོ་རེ་བ་སྐ་12། སྨེ་བ་དགུ། སྤར་ཁ་བརྒྱད། འབྱུང་བ་བཞི། རྒྱུ་སྐར་28། བ་གི་གནོད་བྱེད་ཐམས་ཅད་ཀོ་རུས་སྦལ་གི་སྟེང་དུ་ན་མ་ཁྱབ་པ་ད་མེད་ནི་རེད། དེ་གི་ད་གི་བཟོ་རྩིས་བཟོ་ནང་ན་ར་མ་ཧཱ་གསེར་གྱི་རུས་སྦལ་ནི་མགོ་བོ་ལྷོ་སྟེ་མཇུག་མ་བྱང་ཟེར་ནས་དེ་ལ་ཀ་ན་ད་རིམ་པ་བཞིན་དུ་འདིར་ཀ་ཐམས་ཅད་ཀོ་ཚང་གོ་ནོ་དུ་བཤད་གོ་ནི་དུ་ས་དགྲ་གནོན་གཅིག་གོ་རེད། རུས་སྦལ་གི་ཁོག་པ་ད་རྒྱབ་བ་ཁུར་དགོ་ནི་ད་ཆོ་ལོ་གི་རེད་དུ་མི་ལྟ་བ་ནི་མ་ད། ད་ཁ་སང་དེ་རིང་དུ་མོ་དེ་ནས་ཡོད་གི་འོ། གོན་རྒྱུ་དཀར་རོ་ཟིག་གོན་ནས་ཁྱོང་ད་འདི་ལྟར་ར་སྒྲུབ་གོ་ནས། རུས་སྦལ་ཁོག་པ་ད་རྒྱབ་ཏུ་ཁུར་ཀྱང་། ཕག་རྒོད་མཆེ་བ་མགུལ་དུ་བཏགས། ཕག་རྒོད་ཀྱི་མཆེ་བ་དེ་ན་ཕག་རྒོད་དེ། ད་དཔེ་འཇོག་རྒྱུ་ན་ས་ཆ་གཉན་ས་མཐུ་ས་ཐམས་ཅད་གོ་ད་ཕག་རྒོད་ཀྱི་ད་ལོག་ཡིན་འགྱོ་ག་ཚ། དེ་གི་ད་ཕག་རྒོད་ཀྱི་མཆེ་བ་དེ་དགོ་ནི་རེད། ཕག་རྒོད་མཆེ་བ་ད་མགུལ་དུ་བཏགས། ཕག་རྒོད་ཀྱི་མཆེ་བ་གི་ནང་ར་ཁུ་གེ་ཡིག་རྒོད་ལོ་ནི་རེད། ཡིག་རྒོད་ནི་ཤེས་ག་ཡིག་རྒོད་ནི་གཟུངས་གཞུག་ཟེར་བ་ནི་རེད། ནང་ཤེས་ད་ངས་དེ་མོ་ཟིག་དྲ་ཐོག་ཧེ་བཏང་ར་ཅིག་གི་ད་དགེ་རྒན་ཆེན་མོ་ཡོན་ཏན་པ་ཡ་མེད་ཟེར་ད། ད་ཀྱི་ཡིག་རྒོད་ཟེར་བ་ནི་དུ་ཆི་ཟེར་ནི་ད་ཁི་ཆེ་ཅང་དེ་ཤེས་གི་མེད་ཀི། ད་ཨ་ཆེ་ཡིག་རྒོད་ན་གཟུངས་གཞུག་ར་ཟེར་ཁ་ནས་ཡིག་རྒོད་ན་སྔགས་ར་དེ་མོ་དེ་ཞིག་ཇེ་ཀ་ར་དེ་མོ་ན་ཙིག་ཟིག་ཅིག་གྲོགས་པོ་ནི་ཧ་ར་འདེད་ཐུབ་ནོ་གི་ཡི་གེ་ཅན་གོ་ཀ་སྐོར་རོ་ཀ། དེ་མྱིང་ད་ཡིག་རྒོད་ཟེར་ནི་རེད། ཕག་རྒོད་མཆེ་བ་ནང་ཡིག་རྒོད་ར་དེ་མོ་དེ་གཟུངས་གཞུག་ཏུ་རྒྱག་གོ་ནི་དེ་ཡང་ས་དུ་ཁ་གེ་བརྐོ་དགོ་ནི་དེ་མོ་རེད་ནི་རེད། ཕག་རྒོད་ཀྱི་མཆེ་བ་དེ། དེའི་འཕྲོ་ནས་ད་སྒང་ཐར་དབུ་བཙུགས། སྒང་ཐར་སོང་ནོ་སྒང་གི་དེ་ཚེར་མ་འགྲོ་ཐུར་མ་འགྲོ་དོ་ག་ད་དབུ་བཙུགས་གོ་གཙོ་ར་རྣམས་གོ་གི། གཙོ་ར་དེ་ད་ས་དེ་འདི་ཁའི་དོན་གཅིག་གོ་རེད། ད་དེ་མོ་དེ་ཀ་སྐོར་དུ་བཤད་ཀྱི་ཡོད་ནི་རེད། གཙོ་ར་དེ་རང་བཞིན་གྱི་གཙོ་དེ་ས་ལོག་གོ་ནོ་ད་གི་གཙོ་ར་གི་བལྟས་ན་བ་གི་ཅང་དེ་ཆོ་ག་ར་དེ་མོ་དེ་ར་དགོ་ནི་མ་རེད། གཙོ་བ་གི་ག་ན་ས་དགྲ་ལོ་ཀྱི་ན་གཙོ་ར་འདི་ཁ་གཅིག་བསྟན་དུ་ན་ས་དགྲ་དེ་ད་དོ་དང་དེ་ཟེར་གྱི་རེད། དེ་གི་གཙོ་ར་དེ་ཡིན་གཅིག་མིན་གཉིས་དེ་ཁེ་ད་དགོ་ནི་རེད། གཙོ་ར་དེ་གཙོ་བོ་ནི་འགྲོ་དེ་རེད། གཙོ་ར་ནི། དེའི་ཐོག་ནས་ད་སྟག་ཤ་ར་གཟིག་ཤ་དབུ་ལ་གསོལ། སྟག་གི་ཞྭ་མོ་ར་གཟིག་གི་ཞྭ་མོ་ནི་འགྲོ་ག་དེ་མོ་དེ་དབུ་གསོལ་ལས་ཀྱང་། དེ་ལ་གསེར་ཁྲི་གསེར་དངུལ་བཙུགས། ད་གཟོད་གསེར་གི་གཟོད་ཁྲི་བོ་ག་ཙམ་དངུལ་གི་ཁྲི་མ་ཁྲི་ར་དེ་བོ་གི་མོ་དེ་ཟིག་ཀྱང་ད་མེ་ལོང་དུ་སྤྲེལ་བ་དག་དེ་དང་དེའི་ཐོག་ད། དེའི་དར་དྲ་དུ་མོ་དུ་ཐོག་ཡིན། མདའ་གི་ཐོག་ནས་མདའ་དར་དྲ་དུ་མོ་དུ་ཐོག་ཡིན་ཀྱང་ད་ས་མིག་འཚོ་བའི་རིག་པ་སྒྲུབ། ས་མིག་ལ་སོགས་པ་འཚོ་བར་བྱེད་པའི་རིག་པ་དུ་སྒྲུབ། ད་འདི་ཐམས་ཅད་ཀོ་ཁུ་གི་ས་བ་གི་རང་སྲུང་ཡིན་ནི་རེད། རྩིས་པ་ཡིན་ན་ར་རྩིས་པ་དེ་རང་སྲུང་ནི་རོ་དེ། འདི་ཚོ་པདྨ་བཀའ་ཐང་ནང་ན་འདི་མོ་ཟིག་བྱུང་བ་ནི་མོ། རྒྱལ་བའི་སྐུ་ལ་དར་དཀར་ན་བཟའ་གསོལ། ཕྱག་ཏུ་གསེར་གྱི་འཇོ་ལ་སྨན་སྣ་ཞིག་ས་ལ་ཁྲི་རྐང་བརྐོས་པའི་འོག་ཏུ་ནི། ས་ཕྱག་དཀར་སེར་དམར་གསུམ་བྱུང་བ་ཡིས། རྒྱལ་བའི་ཞལ་དུ་གསོལ་ཀྱང་དབུ་ལ་ཞུགས། མཁན་པོའི་ཞལ་ནས་རྒྱལ་བའི་བསམ་པ་གྲོལ། བསྟན་པ་རབ་ཏུ་དར་བར་གྱུར་ཅིག་གསུངས་ཟེར་ནས་དུ་གསུངས་ནས་འདིར་ག་ཐམས་ཅད་ཀོ་ལག་ལེན་ནས་དུ་མོ་དུ་བྱས་ན་ཆོག་ནི་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ད་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་གོ་ནོ་སྐབས་དེ་ད་རྒྱལ་པོ་གི་དར་དཀར་རོ་ཟིག་ད་ཆི་ས་བ་ར་དུ་མོ་དེ་དར་དཀར་རོ་ཟིག་ན་མ་ཟིག་ན་གོན་གྱི་ན་བཟའ་དཀར་རོ། ད་ཁོ་གཉིས་ན་སྨན་པ་གི་སྨན་བླ་འདི་འདྲའི་དུ་མོ་གི་རྣམ་པ་དེ་ཡིན། དེ་གི་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ར་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་བཞེངས་གོ་ཐ་ཚོ་སྐུ་ལ་དར་དཀར་གི་ན་བཟའ་གསོལ། ཕྱག་གསེར་གྱི་འཇོར་བཏགས་ནི་རེད། འཇོར་ནི་གག་ལས་རེད་ལ། འོང་ཡ་གག་ལི་མོ། ཅི་རུ་ད་གག་ལི་ལ་ཀ་སྨན་སྣ་ར་ད་རྣམ་པ་སྣ་ཚོགས་ཤིག་བཞག་བཏང་ངས། ད་ས་དེ་མ་ར་ཁྲི་གང་གི་འོག་ཏུ་ནས་ད་ས་ཞག་དེ་ད་ས་དཀར་རོ་ར་སེར་རོ་ར་དམར་རོ་གསུམ་ཁུ་ཏུ་བྱུང་ཁྱང་རྒྱལ་བོ་གི་ཞལ་དུ་གསོལ། རྒྱལ་བོ་ས་དེ་ཁ་ཟིག་རག་ནི་རེད། ཁ་ཟིག་རག་ནི་མིན་ཚེ་མགོ་འདི་གི་ས་གི་ཅིག་ཞིག་ནི་རེད། དེ་གི་ད་མཁན་པོ་གི་བཤད་ནས་འོ་ད་རྒྱལ་བོ་ཁྲི་སྲོང་ལྡེ་བཙན་ཁྱོད་བསམ་པ་བཞིན་དུ་འགྲུབ་ཀྱི་རེད། བསྟན་པ་དེ་དར་བར་གྱུར་ཅིག་ཟེར་ནས་ཁྱང་ད་ཨ་ཆོ་གཉིས་ནི་སྨོན་ཚིག་ནི་འགྲོ་ཁ་གཡང་འདྲ་འགྲོ་བསྒྲགས་ནས། འདི་ཐམས་ཅད་པོ་ཝེར་མ་བཀའ་ཐང་གི་ནང་ན་བ་ནི་རེད། ད་ཝེར་མ་བཀའ་ཐང་དུ་ངོ་མ་ཆེན་གི་ཞིག་གི་ལོ་རྒྱུས་ཡ་དུ་མོ་དེ་ད་རྣམ་པ་སྣ་ཚོགས་ཡོད་ནས་ད་ཧ་ལས་པ་ཟིག་ནི་རེད། ད་ཝེར་མ་བཀའ་ཐང་དུ་ཡང་ལ་ལ་གི་བཤད་རྒྱུ་དེ་དེ་ཙི་གེ་ཟིག་དགེ་འདུན་ཆོས་འཕེལ་བཟོ་ཉིན་ན་ར་དེ་ཙི་གེ་ཟིག་ལྷད་ཙིག་ཞིག་སོང་བ་དུ་མོ་དེ་སྐ་སྐོར་དུ་བཤད་ནི་རེད། ཝེར་མ་བཀའ་ཐང་གི་དེའི་ནང་ན་ར་དེ་ཁེ་ད་སོང་། དེ་གི་བཟོ་ས་དུ་ཨ་ཆེ་དེ་ན་དུ་མོ་ཟིག་རེད་ད། དང་མ་ཡིན་ན་བཟོ་ཐང་སན་བླ་མ་ཆོས་ལེན་གི་འབྱོར་ད་བཟོ་ད་དུ་བཟོ་ཡང་དག་ནས་མི་ཤེས་ར། དེ་རྒྱལ་བོ་གི་ཐང་རྒྱལ་བོ་གི་ས་དུ་ཀ་ནས་ཁྱང་ད། དེའི་ཀའུ་ནང་བཏབ་དང་དུ་ཐོང་གོ་ལ་ཙ། ད་དུ་མོ་ད་ཧ་ས་ཧ་ཡུལ་དུ་མ་གཞི་ཆེན་པོ་ད་དུ་ད་དུ་མོ་ཡིན་ན་ཐང་གི་ར། ད་འདི་རྟེན་འབྲེལ་ར་དུ་མོ་ད་རྣམ་པ་སྣ་ཚོགས་ཡོད་ནི་རེད། དེ་གི་བོད་ཀྱི་རྒྱལ་བོ་ཁྲི་སྲོང་ལྡེ་བཙན་གྱི་བསམ་ཡས་བཞེངས་གོ་ད་ཚོ་ད་ས་དུ་དཀར་སེར་དམར་གསུམ་པོ་དུ་བྱུང་ཁྱང་ད་རྒྱལ་བོ་གི་ཞལ་དུ་ཅིག་གསོལ་དབུ་ལ་ཅིག་བསྐུལ། འོ་དུ་མོ་དེའི་སྐ་སྐོར་དུ་ཡེ་ཙི་ཡ། དེ་གི་སྟབས་ཀྱི་འདི་ཚོ་ཡང་ཆི་ཟེར་བ་ནི་རེད། ས་མཁན་རང་གི་གསུང་བ་ནི་རེད། དུ་མོ་ཡིན། ད་ས་མཁན་རང་གི་གསུང་བ་ཡིན་ན་ད་ངས་འདི་མོ་འདི་ཡོད་གི་ཡང་འདི་ཅིག་བསྟན། ཁྱེད་ད་འདི་ལྟ་བུ་རེད། ང་འདི་ན་ད་མ་ང་མང་བོ་སྐད་ཀྱི་ན་ད་རྫོགས་མེད་ལ་ད་ཡོད་གི་འདི་རེད། རུས་སྦལ་གི་ཁོག་པ་འདི་རེད་མོ། ཁོག་གི་མཆེ་བ་འདི་རེད་ལ་ཙ། དེ་འཕྲོ་ད་སྤྱན་འདི་སྡིག་པ་ཅན་གི་འོག་པ། འདི་དོམ་ནག་གི་འོག་པ་རེད། དེའི་འཕྲོ་ད་འགྲོན་བུ་བཟོ་ར་དགོ་ནི་རེད། དེའི་འཕྲོ་ནས་ཕོ་ཀ་སའི་སྙིང་བོ། ཕོ་ཀ་སའི་སྙིང་བོ་དགོ་ནི། དེའི་འཕྲོ་ནས་ད་ཕོ་ཀ་ཀུན་ཏུ་བཟང་བོ་འདི་ས་དགྲ་འདི་གཅིག་གོ་རེད། འདི་སྡིག་པ་ར་ཁོག་རེད། སྡིག་པ་ར་ཁོག་འདི་ཤེས་རབ་ཀྱི་རལ་གྲི་རེད། དེའི་སྟེང་ད་འདི་མོ་འདི་ཀ་སྐོར་ད་རྫོགས་མེད་ལ་ད་དགོ་ནི། ད་བོ་འདི་བཟོ་བ་གི་ཚད་ནི་མ་རེད། དེའི་འཕྲོ་ད་གཙུག་ར་འདི་རེད། ད་གཙུག་ར་ནི་ད་འདི་ཤེས་ས་དགྲ་ར་དུ་མོ་ད་ཀ་ན་ཧུ་ཉི་ར་ཟིག་ནག་ལང་ང་ཟིག་གི་ཚར་བལྟས་ནས་ཡིད་དོ་ཁ་ན་ལེན་ཡིན་ན། འོ་ད་ཀ་དོག་ད་ས་ཡག་རྒྱུ་མེད་གི་ཟིན་ཆུང་འདི་གི་དེ་ན་ད་གཙུག་ར་འདི་ད་ཁེ་སྟོན་དགོ་ནི་ད་རེད། དེའི་འཕྲོ་ད་མདའ་ལྟ་དགྲ་དུ་མོ་ད་འདི་ཆེན་གོ་སྐོར་ད་རེད། མདའ་ལྟ་དགྲ་དུ་འདི་མདའ་ལྟ་དགྲ་དུ་ཟིག་གི་དེའི་གོ་ནི་མོ། ད་འདི་ས་སྟོད་ཟེར་རྒྱུ་ར་བ་ནི་རེད། ཁ་གི་ས་བ་གི་རང་སོང་ར་འདི་ཐམས་ཅད་གོ་གི་ད་ལག་ཆ་ནི་རུ་དེ་ལ་ད། དེ་ནི་ད་ས་སྟོད་གི་རིམ་པ་དུ་ང་ཅིག་ས་སྟོད་དྲ་དུ་མོ་དེ་ཉོ། ལ་ལ་གི་ས་སྟོད་ཡི་གོ་ཉི་ཆུང་ད་ཤེལ་རྩིག་ཟ་ཆ་རྩིག་དོ་ནི་བཀྲ་ཤིས་ཚོགས་པ་བཟོ་དོ་ནི་དུ་མོ་དེ་གོ་གི་ར་དུ་མོ་དེ་ཡིན་ནི་མ་རེད། ད་ས་སྟོད་ཡིན་ཐ་ཚོ་ཡིན་གཅིག་མིན་གཉིས་ཁ་གི་ཆོ་ག་ཡོད་ནི་རེད། ཆོ་ག་དུ་ཞིག་ཡང་ང་ཀྱེ་རི་ཆུང་ད་འདོན་རྒྱུ་ར་དོ་ནི་རེད། ཁ་གི་གསེར་སྐྱེམས་མཆོད་དགོ་ནི་རེད། ཤེལ་རྩིག་དུ་གཏོར་དགོ་ནི་རེད། རྨུ་ཐག་ཡ་ར་འཐེན་དགོ་ནི་རེད། དེའི་འཕྲོ་ད་ས་པགས་ར་ས་སྒྲོ་ར་ས་འབྲང་། པགས་པ་དུ་སྟག་ར་གཟིག་ར་ད་མ་མཐའ་ར་ལུག་གི་པགས་པ་དུ་མ་ར་བཏང་དེ་དགོ་ནི། དེའི་འཕྲོ་ནས་ད་ས་སྒྲོ། ད་སྒྲོ་བ་གི་ན་ཨ་ཆོ་ནི་ན་འདི་རྒྱལ་ཆུང་ད་འདྲེ་ར་དུ་མོ་དུ་ད་ཚོ་སྒྲོ་ཆོག་ཏུ་ལེན་འཇོག་ནི་ལོ་ཀ་དེ་ན་ད་འདྲེ་ནི་རུ་གནོད་བྱེད་འཇིག་གོ་ནོ་ཚིག་ག་དེ་ཡིན་ནི་རེད། ས་སྒྲོ་ས་འབྲང་འབྲོང་བ་དགོ་ནི་རེད། ད་འདིར་ཀ་ཐམས་ཅད་ཁོ་ང་ལྟ་བུ་ཉ་ཡམ་ར་འཇོག་དོ་ད་རང་གི་གྲ་སྒྲིག་ནི་ཁྲིག་སེ་བཏང་བཞག་ནི་ད། དེའི་འཕྲོ་ད་རུས་སྦལ་གི་ཁོག་པ་དགོ་ག་གཙུག་ར་དགོ་ག་དེའི་འཕྲོ་དུང་སྒོང་དགོ་ནི་རེད། དུང་དུ་དུང་གི་སྒོང་བ་དུ་རྡོ་ཐོག་ག་ནས་ཆུང་དུ་གདོང་དང་ཆུང་ད་ཆོ་ག་འདོན་འཇོག་ནི་དང་ད་བཅུག་དགོ་ནི་ད་དུ་མ་ལེན་ནི་རེད། དེའི་འཕྲོ་ད་ལུག་དགོ་ན་ལ་ལུག་བྱེ་མར་བཟོ་མདའ་དར་བཟོ། དེའི་འཕྲོ་ནས་ས་གི་སྲུང་བ་བཞི་བཟོ་ན་ཡང་ཁ་གི་ཅིག་དཔའ་དང་ཆུང་བའི་ཕྱོགས་བཟོ་དེ་བཞག་ནི། དེའི་འཕྲོ་ད་ས་དེ་གཏེར་བཞག་ད་ཚོ་ཟངས་ལ་སོགས་པ་རིན་ཆེན་སྣ་ལྔ་བུམ་རྫས་25་ར་མེ་ཤེལ་ར་ཆུ་ཤེལ་ར་དར་ཟབ་ར་འབྲུ་སྣ་ར་དྲི་སྣ་ལྔ་ར་དུག་རིགས་མ་ཡིན་པའི་སྨན་སྣ། དུ་མོ་ད། དེའི་འཕྲོ་ད་སྟག་གཟིག་གི་པགས་པ་ར། དེའི་འཕྲོ་ད་རང་གི་དུ་འགྲུབ་སོང་ད་ཚོ་ས་བདག་སྙིང་སྟོབས་ར། དུ་མོ་ཀ་ཡ་ནས་ཁྱང་ས་དུ་ད་ཡར་སྟོད་ཀྱི་རིམ་པ་བཞིན་ད་འདོན་རྒྱུ་ད་ད་རྫོགས་མེད་ཚུགས་ནི་རེད། དེའི་ནང་ད་ཐ་བ་གི་འདིར་ཀ་ཐམས་ཅད་ཀོ་ཁི་གེ་ཡིན་གཅིག་མིན་གཉིས་ད་ཁི་གེ་ཚང་དགོ་ནི། འོ་དུ་མོ་དེ་ནི་ཤེལ་རྩིག་འོ་ཀ་ཤེལ་རྩིག་ཤེས་ག་ཤེལ་རྩིག་སོ་ནོ་ནི་དག་ཡིག་བཟོ་ནོ་ན་ལ་ལ་ནི་ཤེལ་ཚི་ཟེར་འོ་ནི་ཤེལ་ཚི་ཟེར་ན་འདི་ཁྲག་གི་ཁྲག་ཚབ་ཡིན་ནི་དུ་མོ་དུ་བཤད་འོ་ས་འོ་གི་ཡ། དག་ཡིག་ར་དུ་མོ། ད་འདི་དག་ཡིག་གི་ནང་ན་འདི་ཀྱི་ར་འོ་ནི་མ་རེད། ཡ་ར་བཟོ་ལྟ་ལྟོ་ན་འདི་ར་དེའི་ནང་ན་དུ་མོ་དེ་བཤད་ཀྱི་འོ་ནི་མོ། དེ་གི་ད་ས་དུ་ཁོ་གཉིས་ལྟོ་སྐོར་ཐ་ཚོ་ཁོ་གཉིས་རྗེ་བཙུན་འཇམ་པའི་དབྱངས་ལྟ་བུ་གྱི་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་གནང་བ་བཞིན་དུ་ཏིང་འཛིན་སྔགས་ཀྱི་བྱིན་གྱིས་བརླབས་པའི་ཤེལ་ཚིག་འོ་ཀ། ཤེལ་ཚིག་དུ་དཀར་ནག་ཁྲི་མ་འབུམ་དུ་གཏོར་དགོ་ནི་མོ། ཤེལ་ཚིག་དུ་ཅིག་དཀར་ས་དཀར་ནག་ས་ནག་གི་ཆུང་བ་ངེས་ན་དེ་གོ་ཀ། དེ་ད་རྟ་ནོར་ལུག་གསུམ་གི་མཚོན་དོན་ཡིན་ནི་རེད། འོང་ཡ། དེ་ག་ཚོ་འདོན་ཆོག་ར། དེ་ནང་ན་ར། ཐེ་རྩིས་དཀར་ནག་ཁྲི་འབུམ་འདི། རྟ་ནོར་ལུག་གསུམ་ཁྲི་མ་འབུམ། དབང་པོ་མཛེས་དོད་སྐྱེ་མཆེད་ཡག། ཅང་ཤེས་ཀིར་རྟ་བརྒྱ་ཡིན། ཁ་ཀིར་རྐྱང་དང་མིག་ཆུང་དྲིལ། རྟ་མཆོག་ཚེ་སྐེ་སི་ལི་ལི། དེ་ཕྱིར་ཁམས་པ་འབྲོང་བརྒྱ་ཡིན། ར་མེན་རོག་གོ་གཡག་བརྒྱ་ཡིན། ཐེ་ཀིར་གླུ་ཟོག་འབྲི་བརྒྱ་ཡིན། ཁྱུང་ཀིར་མཛོ་དང་མཛོ་མོ་དང་། བ་ཟོག་བརྒྱ་དང་ཡོས་སྟོང་། ངུར་སྒྲ་སྙན་མོ་ལྷང་སེ་ལྷང་། གཡང་ཀིར་ལུག་དང་ཚེ་ཚེ་ར། འབའ་སྒྲ་སྙན་མོ་ཙེ་རེ་རེ། རི་རབ་གསུམ་གྱི་བར་ནང་ན། འདབ་ཆགས་བྱ་རིགས་སྤྲིན་ལྟར་སྤྲོ། རི་རབ་བར་གྱི་བང་རིམ་ན། གཅན་གཟན་རི་དྭགས་སྡེ་ལྟར་ཚོ། རི་རབ་མང་གི་མཚོ་ནང་ན། ཆུ་གནས་སྲོག་ཆགས་ཆ་ལྟར་འཁྲུག། རི་རབ་གླིང་བཞིའི་མཚོ་གླིང་ན། རྟ་ནོར་ལུག་གསུམ་ཞི་བར་གཏོང་། དེ་མོ་གི་སྐོར་གི་ད་འདོན་ཆ་ར་དེ་མོ་དེའི་བཀའ་སྐོར་དུ་ཡོད་ནི་རེད། དེ་ས་སྟོད་ར་དེའི་ནང་སོང་ན་ད་འདི་ཐམས་ཅད་གོ་བློ་བཟང་བོའི་ཆེན་པོ་ད་མ་ར་གཡང་ང་ཀེ་རེ་དོན་གོ་ནས་ད་དེ་མོ་ཟེར། དེ་དང་ད་ཆེ་ནི་ནས་སྐབས་སུ་བབ་པ་ས་ལ་བཤད་པའི་དུས་སྐབས་ནས་ཆོག་ནི་མ་རེད། རང་སོང་གི་ལག་ཆ་དེ་དགོ་ག། དེའི་དོན་ད་ས་སྟོད་ར་འདི་ཤེས་དགོ་ནི། ད་ས་ལྟ་ནི་ཟིག་གི་རྩིས་ཡིན་གཅིག་མིན་གཅིག་རེ་ཤེས་དགོ་ནི་རེད། དེའི་དོན་ད་ལྟ་སྟོད་ད་འདི་ར་དེ་མོ་རྒྱས་པ་མི་ཤེས་མཚམས་མེད་ར། བསྡུས་པ་རེ་ག་ཤེས་དགོ་ནི། དེ་གི་ད་ས་མཁན་ར་དེ་མོ་དེ་ཇེ་ཀ་སོ་ག་ཨ་ཅེ་ཇེ་ཀ་སོ་ནོ་ད་ཡིན་ད་མིན་ད་འདོན་ཆོག་དོན་ནི་ཆུང་ཇེ་ཀ་ཡི་དགོ་ནི་ནི་མ་རེད། བ་གི་ཇེ་ཀ་དེ་ན་སྟབས་བདེ་སྟབས་བདེ་ཏག་ཏག་གི་ད་ཕན་པ་ཡ་མཚན་ཐོན་ནི་དེ་མོ་ནི་རེད། ཨ་ཅེ་ཇེ་ཀ་ཁིར་བཤད་ན། དཔེ་འཇོག་རྒྱུ་ན་རི་གི་ཤི་ནས་ད་རི་ཆུང་ཆུང་ཟིག་གི་སྐེ་ཙམ་ནས་འདི་ཤི་རྡོ་ཁ་ན་རེད། དེ་མོ་གི་ས་དེ་ཡག་ནི་མ་རེད་མོ། དེ་བཟོ་ན་རྒྱ་མྱི་གི་ང་མིག་ཙག་གོ་ཁ་ན་རེད། དེ་ནས་གླ་ཙག་བྱ་གདོང་ནས་ཁྱོང་ད་འདི་ཤི་དེ་དོ་ནོ་དེ་མོ་རྣམ་པ། དེ་སྡེ་བ་ཚོ་བ་ར་སེ་ཁ་ན་ཡོད་དགོན་པ་ར་དེ་མོ་དེ་བ་གི་ཧྲ་ནི་མ་རེད། དེ་ཁོ་ཉི་ཇེ་ཀ་ཡི་དགོ་རྒྱུ་ན་ད་བཟོ་ཅིག་ལྷིང་འཇགས་ནས་ཁ་རོག་དེ་ཤི་སོང་ཁྱོང་ས་ལ་སེ་ལི་མ་ཡི། རི་ཁོ་འཇོག་རྒྱུ་ན་ཧ་ར་འདི་ཤི་དེ་དོ་ནོ་གི་ང་མྱིག་ཙག་གོ་ནོ་གི་རི་ཅིག་སྐེ་ཙམ་ནས་དོ་ཁ་ནས་དེ་ནས་སོང་རྡོ་ར་ས་ར་དེ་མོ་འདི་ཁྱེར་ཁྱོང་དགོན་པ་གྲྭ་ཚང་གི་མ་བཞག་གི་ཡོག་པ་ནན་གྱི། སྡེ་བ་ཚོ་བ་གི་ཁོ་ཉ་འདུ་ཁང་ར་བཟོ་དམག་དཔོན་ར་དེའི་ཁ་ཡོག་པ་མ་ར་ནན་ནས་ཁྱོང་ད་སེམས་ཅན་གི་དེ་ལ་ཀ་ཟེ་ནས་འོ་སོང་ཐ་ཚོ་ད་ཁི་གི་ཇེ་ཀ་ཡི་དང་ནི་རེད། དེ་གི་ཇེ་ཀ་སོ་ནོ་དེ་སྐོར་དུ་དེ་མོ་ཅིག་རྩ་མོ་ནི་རུ་དུ་བཏང་ནས་ཕན་པ་ད་རྒྱ་ཆེན་པོ་ཐོབ་ནས་ད་དེ་མོ་དེའི་སྐོར་དུ་ཡོད་ནི་རེད། ཡ་རི་གོང་ནས་ཡ་ཆེ་སྡུག་གི་ལྕེ་མདོང་དགུ་སྐོར་ཟེར་རྒྱུ་བཟོ་ཀ་ཙ་མན་ངག་གི་སྐོར། དེར་ག་ཐམས་ཅད་སྐོར་ད་བ་གི་ཇེ་ཀ་དུ་ཡ་མཚན་དུ་གཏོང་ནི་རེད། ད་ཅིག་གྲོགས་པོ་ངོ་གཅིག་གི་བྱ་བ་དུ་མི་དུ་མ་ལེན་ཡིན་མ་གཏོགས་ཁོ་ས་དེ་ཡི་ཡ་མཚན་ད་ཤེས་དགོ་ན། ཤེས་སོང་ད་ཚོ་ད་ཁྱེད་མི་འདོད་པ་ཉིད་དེ་ཅིག་བརྡབ་ལེན་ནི་ནས་རྨོ་མོ་ཡི་དགོ་ཅི་ན། དེའི་ཕྱི་ས་བ་ཀ། དེའི་གཅིན་བ་ཀ། དེའི་རྐང་བ་གི་རྐང་རྗེས་ཕམ་ནོ་ས་བ་ཀ། དེའི་ལོག་པ་ར་དུ་མོ་དེ་རག་ནོ་ས་བ་ཀ། ས་དུ་ཁྱེར་སོང་ད་ཁུར་མོ་ད་བརྡབ་ལེན་ཡི་དུ་ན་ཆོག་ནི་རེད། ད་ཁྲམ་ཤིང་ར་དེའི་ངོ་ནས་ད་མ་ར་ད་ཁོ་ཉག་མནན་པ་རྒྱལ་ཆུང་ད་ཚིག་དུ་ད་འཇིགས་སུ་རུང་བ་ཆུང་ན་ད་ཡིན་ནི་རེད། འོ་དེ་མོ་དེ་ཀ་སྐོར་ད་ལས་རྒྱུ་བོ་ནི་རེད། ཡ་ད་རེད། དེའི་ཐོག་ནས་ད་སྐྱབས་འགྲོ་སེམས་བསྐྱེད་སྔོན་བཏང་སྟེ། གནས་བདག་བསང་སྐྱེམས་གཏོར་མ་བརྔན། བདེན་བདར་ཞལ་རྣམས་ནན་བྱས་ནས། གྲྭ་གཙང་འདོན་ཞིང་ཤེལ་ཚིག་བཏོན། ས་མཁན་དེ་ཡང་རིགས་རུས་གཙང་། ཤེས་རབ་རྣོ་ཞིང་སྦྱངས་སྟོབས་ཆེ། གཡོ་སྒྱུ་མེད་ཅིང་ལྷག་བསམ་ལྡན། སྨྲ་མཁས་ཁ་དྲོ་བཀྲ་ཤིས་ཚུལ་དུ་ཟེར་བ་ཀ། ད་འདི་ལྟ་བུ་ཟ་མཚོན་གྱི་ན། ད་ཁྱེད་ས་དུ་དང་ཐོག་ལྟ་གི་འགྱོ་དགོ་རྒྱུ་ནི་ད་ངས་དེ་ནི་མ་གི་ཙིག་མ་ར་གསལ་བཤད་འདྲ་འགྲོ་ཡི་དགོ་ནི། ཁྱེད་ས་དེ་ལྟ་གི་འགྱོ་དགོ་རྒྱུ་ན་ཡིན་ན་ས་ཐོག་ད་ནས་དོན་དང་ནས་ངི་བཟོ་ན། ཡིན་ན་ཁྱེད་རང་གི་སྒར་ནི་ནས་ངི་ན་དུ་དོན་ནས་བཞག་བཞག་དང་ནི། ད་ཆོ་ཉིད་ན་སྐྱབས་འགྲོ་ཟིག་བཏོན། དགའ་ལྡན་ལྷ་བརྒྱ་མ་ཟིག་བཏོན། དེ་ནས་ཡོན་ཏན་གཞིར་གྱུར་མ་བཏོན། ད་དེར་ཀ་ཐམས་ཅད་ཀོ་ཅོ་ཅི་འདྲ་རེད་ལ་ད་འདོན་པ་གང་བཏོན་ན། དེའི་སྟེང་ཁྱོང་ད་ཁྱེད་བ་ན་འཇིགས་བྱེད་དཔའ་གཅིག་ནི་ལྷ་13ནི་རེད། ད་ཡི་དམ་དུ་བསྐྱེད་བཏང་ངས། ཡི་དམ་ང་རྒྱལ་དང་བཅས་ཏེ་ད་ས་ཐོག་དེ་ད་འགྱོ་དགོ་ནི་དེ་མོ་ཟེར་ཡ། ཡིན་ན་ས་ཐོག་ད་ནི་རྡོ་རྗེ་འཇིགས་བྱེད་ར་དེའི་ང་རྒྱལ་དང་བཅས་ཏེ་ཁུ་གི་ས་དེ་ལས་ན་ད་ཕན་སོང་ཚོགས་པ་ཡིན་ནི་རེད། འོང་ཡ་དེ་གི་སྐྱབས་འགྲོ་སེམས་བསྐྱེད་སྔོན་བཏང་སྟེ་དེ་སོ་ག་ཙ། ད་འདི་ཚང་རྒྱུ་ཟིག་དེ་མོ་མང་ཡོད་ནི། དེའི་ཐོག་ནས་ད་གནས་བདག་བསང་སྐྱེམས་གཏོར་མས་བརྔན། ད་ས་བདག་གནས་བདག་ར་དེ་མོ་དེ་གཏོར་མ་གི་བརྔན་དགོ་ནི། ངི་ཚོ་ཡ་མ་ར་ས་ར་དེ་མོ་དེ་ལྟ་གི་སོང་ན་ཡིན་གཅིག་མིན་གཉིས་ས་སྲུང་གི་གཏོར་མ་དེ་བཏོན་ནི་རེད། ད་ཚོ་ཅོག་ཟིག་ཅིག་དང་དེའི་ཐ་ཀ་རི་ལུ་13སྐོར་དང་། ད་མ་རི་ཤུ་ནས་ཆོ་ཨོཾ་སྭ་བྷཱ་ཝ་ཀྲྀཏ་སརྦ་དྷརྨ་སྭ་བྷཱ་ཝ་ཀྲྀཏ་ཧཱུྃ། སྟོང་པ་ཉིད་དང་སྟོང་པའི་ངང་ལས་སྒྲུབ་ལས་རིན་པོ་ཆེ་གནས་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་གཏོར་མ་དཀར་གསུམ་མངར་གསུམ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་ཅུང་མ་མ་མ་ན་མི་ས་བ་ཏ་ཐ་ག་ཏ་ཨ་བ་ལོ་ཀི་ཏ་སམྦྷ་ར་སམྦྷ་ར་སམ་ད་དུ་དོན་དང་ད་ཁྱེད་ཕུན་ཚོགས་འདོད་ཡོན་ལྔ་ལྡན་པའི་བདུད་རྩིའི་རྒྱ་མཚོའི་གཏོར་མ་འདི། ས་ཡི་ལྷ་མོ་བརྟན་མ་དང་སྟོང་གསུམ་གཞི་བདག་ཐམས་ཅད་ཁྱད་པར་ཡུལ་ཕྱོགས་འདི་ནས་ཡུལ་ལྷ་གཞི་བདག་རྣམས་ལ་བསྔོ། མཆོད་སྦྱིན་གཏོར་མས་ཚིམ་བྱས་ནས། བདག་ཅག་དཔོན་སློབ་འཁོར་གྱི་ལས་དང་བྱ་བ་ཅི་བྱས་པ། དཀོར་ལོ་འཕྲོག་དང་མ་མཐུན་རྐྱེན་ཡིད་བཞིན་འགྲུབ་པར་མཛོད། བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་བྱིན་རླབས་དང་། ཆོས་ཀྱི་དབྱིངས་ཕྱུག་དང་ནི། བསོད་ནམས་ཀྱི་ཚོགས་བསམ་པ། དེ་དག་ཐམས་ཅད་ཅི་རིགས་པ་ཐོགས་པ་མེད་པར་འབྱུང་གྱུར་ཅིག་ཟེར་ན་ད་དུ་ཆོག་ག་ཟ། ད་མ་མཐའ་ར་དེ་མོ་ཟིག་གི་ས་བདག་གནས་བདག་དེ་གཏོར་མ་གི་བརྔན་དགོ་ནི་རེད། ད་གལ་ཏེ་མེད་ན་ང་ཚོ་རི་མཐོ་ས་ར་ས་གཙང་ས་དེ་མོ་དེ་ནས་སོང་ན། ད་ཚོ་གསེར་སྐྱེམས་ར་དེ་མོ་དེ་འབུག་ཟིག་ཀ་ར་སི་ཏོག་ར་དེ་མོ་དེ་ག་ནས་ཁྱང་ད་མང་ཡ་ར་ད་གཏོར་མ་གི་ཁ་བ་ཚབ་ནི་རོ་ད་དེ་མོ་དེ་ག་ད། དེ་གི་ད་གནས་བདག་བསང་སྐྱེམས་གཏོར་མས་མིན། བདེན་བདར་ཞལ་རྣམས་མནན་བྱས་ནས། ད་བདེན་པ་བདར་དགོ་ནི་མོ། ས་དེ་ད་བདེན་པ་བདར་རྒྱུ་ར་དེ་མོ་ད་འདོན་མ་ནོ་ནང་ནི། དེ་དང་ད་ཞལ། ས་ལ་ཞལ་དུ་འབབ་ནོ། ད་ཅིག་ས་དེའི་ནང་གི་ས་བདག་གནས་བདག་མི་གཙང་བ་ར་དེ་མོ་དེར་ག་ཐམས་ཅད་ཀོ་མནན་བཏང་ངི་ཆང་བ་ད་བཀྲ་ཤིས་བཙོག་པ། བཀྲ་ཤིས་བཙོག་པ་འདོན་དགོ་ནི་རེད། ད་བཀྲ་ཤིས་བཙོག་པ་ཆོ་རྒྱས་པ་ཟེར་རོ། ཤོ་ལོ་ཀ་གཅིག་ཅན་ཟེར་བ་ཀ། བཀྲ་ཤིས་བཙོག་པ་བདེ་བ་རུ་དུ་དོན། དེ་དང་ད་ཁོས་ཤེལ་རྩིག་བཙུགས་དགོ་ནི་རེད། ད་ཤེལ་རྩིག་ནི་ཡ་རི་གོང་ནས་ཆོ་རྟ་ནོར་ལུག་གསུམ་གི་ཚབ་དེ་ལ་ད། གནས་དུ་ཞིག་གོ་ནི་རུ་གཏོང་དགོ་ནི་མོ། ཤེལ་རྩིག་དུ་གཏོར་རེ་ཀྱང་། དེ་དང་ད་ས་ཁན་དེ་རིགས་རུས་གཙང་མ། གཙང་མ་རུས་གཙང་མ། དེ་དང་ད་ཤེས་རབ་རྣོ་ནི། ས་ཁན་དེ་ར་ཅིག་ཤེས་རབ་ཟིག་མ་རྣོ་ན་རྨོངས་དད་ཟིག་དེ་མོ་གི་ཅང་མི་རིག་གི་རེད། དེ་དང་ད་སྦྱང་སྟོབས་ཆེ་བ། ད་ཆོ་ན་ར་ས་དེ་ཅིག་སྦྱང་དགོ་ནི་མོ། སྦྱང་དགོ་ནོ་རྒྱུ་མཚན་དེ་རེད། དེའི་ཐོག་ནས་སྦྱང་ཉིད་ཅིག་མི་ཆོག་གི། ལག་ལེན་འདྲ་དེའི་སྟེང་ནས་ཆོ་ད་ཁྲིད་རྒྱུན་འདྲ་དེ་མོ་དུ་དགོ་ནི། རྩིས་ར་ཟེར་ཁ་ནས་ས་ར་ཟེར་ཁ་ནས་འདི་མོ་འདི་ཐམས་ཅད་གོ་ད་ང་ཚོས་འདི་ཁའི་འདང་རྒྱབ་ན་ཅིག་ཁྲིད་རྒྱུན་འདྲ་འདྲ་ར་དེ་མོ་ཅིག་ཡོད་ན། ད་ཁི་གེ་ཁྲིད་རྒྱུན་གི་སྟོབས་གི་ཁའི་བྱིན་རླབས་བཟོ་གི་མོ་རེད། དེ་ན་དེ་ཙིག་ཟིག་ཅིག་ཤེས་དཔའ་འགྲོ་ཙིག་ཟིག་བཟུང་ན་ཆོག་ནི་རེད། འོང་ཡ་དེ་གི་ཤེས་རབ་ཆེ་ཞིང་སྦྱང་སྟོབས་ཆེ། གཡོ་སྒྱུ་མེད་ཅིང་ལྷག་བསམ་ལྡན། ད་ས་ཁན་དེ་གཡོ་སྒྱུ་ར་དེ་མོ་དུ་མེད་ནི། ཡ་ད་མ་ད་ར་ད་ཅིག་ཧམ་པ་ར་མགོ་སྐོར་གི་བྱ་བ་དེ་མོ་དུ་མེད་ནི། ཁི་གེ་ལྷག་བསམ་རྣམ་པར་དག་པ་དང་ལྡན་ནི། དེའི་དོན་ད་སྨྲ་མཁས་པ། འདི་ད་ཨ་ཏི་ཀི་ཙིག་ཟིག་གཙོ་བོ་ཟིག་རེད། ད་ཁྱེད་སོང་ས་ཟིག་ལྟ་བ་ཉིད་ཆུང་བ་སྐོར་ལོག་ཏག་ཏག་བྱ་ལས་ཆུང་བ་རྟེན་འབྲེལ་མི་འགྲིག་ནི་ཏག་ཏག་བྱ་ལས་ཆུང་བ་ཨ་ཆུ་ཡིན་ན་སྐོར་ལོག་བྱ་མཁན་བ་ག་ད། ད་ས་ཁན་དེ་ད་བཤད་ཆེ་གོ་ར་དེར་ན་ཡོང་ནོ་གི་མཐའ་སྐོར་དེ་ར་དེ་མོ་དེ་ཅིག་རྟེན་འབྲེལ་རྟག་གི་འདུག་གི་མོ། སྐད་ཆ་ར་དེ་མོ་དེ་བཤད་སྟངས་ར་དེ་མོ་དེ། ལོ་ལོན་གི་ད་འདི་མོ་འདི་སྐོར་གི་ད་མང་དུ་ད་ཤེས་ནི་རེད། དེ་གི་ད་ས་ཁན་དེ་ལྷག་པར་ད་སྨྲ་མཁས་པ་ནི་སྐད་ཆ་དེ་བཤད་ལས་ཀྱང་ས་ལྟ་སོགས་གི་ཡོན་བདག་དེ་ད་ཙིག་གི་སྐད་ཆ་ཡོད་པ་ན་འདྲ་བཤད་ལས་ཀྱང་ད་ཆི་མ་བདེན་དོ་སྐྱེ་གོ་ར་ཙིག་གེ་ཟིག་ཅིག་ཁི་གི་སེམས་ངོ་དུ་སེང་གི་ཞིག་ཏུ་ན་ད་ཁི་གི་བསམ་པ་གི་སྟོབས་གི་དགའ་སྤྲོ་ཟེར་ར་ཁི་གི་ཅིག་སྙིང་སྟོབས་ནི་བཟོ་ག་དེ་ཡང་ཁི་གི་བདེ་བྱམས་བརྩེ་ཡོད་ནི་དེ་ཡང་དོན་དག་མང་ཟིག་སྒྲུབ་ཐུབ་ནི་དེ་མོ་ཡིན་ནི་རེད། དེ་གི་ད་ས་ཁན་དེ་སྨྲ་མཁས་ཁ་དྲོ་བཀྲ་ཤིས། ཁ་དྲོ་བཀྲ་ཤིས་ན་ཞིག་ག་ཁ་ནང་ནས་ཡོག་པ་ཏག་ཏག་བ་ལས་ཉི་མ་དེ་ལྟ་བ་གི་ཞིག་གི་བཀྲ་ཤིས་པའི་ཚིག་ར་ཟེར་ཁ་ནས་བདེན་ཚིག་ར་ཟེར་ཁ་ནས་སྐད་ཆ་ཡོག་པ་ཏག་ཏག་བཤད་ནོ་གི་དེ་མོ་གི་ཁ་དྲོ་བཀྲ་ཤིས་གི་ཚ་བ་ད་བཙའ་དགོ་གི་དེ་ཡིན་ནི་རེད། དེའི་ཐོག་ནས་ད་ནི་ནས་དེ་ནས་བཀྲ་ཤིས་གཡང་ཁྱིམ་ནས་མེ་བླངས་སྣོད་གཙང་སྤོས་དེ་དང་། དུ་བ་གཡས་ནས་གཡོན་ཕྱོགས་འཁོར། དེ་རྗེས་ཕྱེ་མར་དུད་པའི་དང་། སྔར་བཞིན་བྱིན་ན་བཀྲ་ཤིས་ཤིང་། ཚེ་རིང་ནོར་རྫས་གོང་འཕེལ་འགྱུར། དེ་རྗེས་སྤར་བའི་དུད་པ་ཡང་། སྔར་ལྟར་བྱིན་ན་བཀྲ་ཤིས་འབྱུང་དུ་ཟིན་ནི། ད་ནི་ད་ཆི་ཟིག་དགོ་ན། ད་སོང་བསང་ཕུད་དགོ་ནི་རེད། བརྔན་བཏང་ཡི་ཟེར་ཁ་ནས་བསང་ཕུལ་ཡི་ཟེར་ཁ་ནས་འདི་མོ་འདི་ཀ་སྐོར་དེ་ཡང་མི་འདྲ་བ་རེ་ཡོད་གོ། རྙིང་མ་ར་འདི་མོ་འདི་ཅིག་བརྔན་བཏང་ཡི་ན་ད་ཨ་ཟི་དེ་ན་ཅིག་རི་རྒྱལ་བོ་ར་རུ་ན་ར་ཟི་ཅེ་དང་གི་བསམ་པ་ར་དེ་མོ་དེ་དེའི་མཐའ་སྐོར་ར་ད་མང་ང་ཅི་ནས་ཁྱོང་ད་བརྔན་བཏང་ཡི་ཁྱོང་ཨ་ཟོ་རྒྱགས་བརྔན་ཟེར་གྱི་ཟོ་ག་དེ་ཡང་ཁི་རེ་ཅིག་གོ་གི་ཡ་བསང་མཆོད་ན་ར་དེ་ཅ་ཀ་ཅེ་འདུག་ར་མང་ང་ཟོ་ན། ད་རྒྱགས་བརྔན་འདྲ་ཟེར་ཁ་ནས་བསང་མཆོད་ར་དེ་མོ་དེ་ཡི་དགོ་ནི་རེད། བསང་མཆོད་སྐོར་ད་ཚོ་གང་བྱུང་བྱུང་ཟིག་གི་ཨ་ཟི་ཉེ་ལན་ས་བ་ག་ཉེ་ལན་ས་དེ་ར་གང་བྱུང་བྱུང་ཟིག་ནས་ཆོག་ནི་མ་རེད། ཨ་ཆོ་དེང་སང་ཡིན་ན་འབར་བཞིན་འདྲ་འགྲོ་ག་དང་མ་ཡིན་ན་ཁི་གི་ཉེ་ཁ་དུ་སེ་བཞོག་གི་མོ་ཉེ་ཟིག་གི་སོང་ཕལ་ཆེར་ཁྱེར་འཇུག་དགོ་ནི་དེ་མོ་ཟིག་རེད་ལ་ཙ། དེ་ན་དེང་སང་ན་དེ་ཁའི་འབར་བཞིན་འདྲ་རེད། ཡིན་མིན་ན་ཁོ་ཉ་མེ་ཆ་ནི་རེད། དེ་མོ་ཟིག་ད་ཁྱེར་རེ་འཇུག་ཡིན་མིན་ན་རང་གི་ཁྱེར་གོ་མོ་ད་ནི་ད་ཁི་གི་བསང་ཕུད་ཀྱི་གོ་བཤད་གོ་ནི་རེད། དེ་ནས་བཀྲ་ཤིས་གཡང་ཁྱིམ་ནས་མེ་བླངས་སྣོད་གཙང་སྤོས་དུད་དང་། སྣོད་གཙང་མ་ད་ནི་ད་སྤོས་ར་དེ་མོ་དེ་དུད་པ་ནི་འགྲོ། འོ་ཡ་ད་སྤོས་ར་དེ་མོ་དེ་སྡིག་དེ་གོ་ཀ་ཙ། ད་བསང་ཧེ་ན་ར་ཆོག་ན་སྤོས་དུད་དེ་སྡིག་ན་ར་ཆོག་ན་དེ་གི་ད་ཁི་གི་དུ་བ་དེ་བཏགས་དགོ་ནི་རེད། དོ་ལུང་འགྱོ་ཕྱོགས་དེ། དུ་བ་དེ་གཡས་ནས་གཡོན་ཕྱོགས་འཁོར་གཏོང་ནོ་ར། དེ་དང་ན་གཡས་ནས་གཡོན་ཕྱོགས་འཁོར་དོ། དེ་བཞིན་ནི་ཕྱེ་མར་གི་དུད་པ་དེ་དང་ཆུང་སྔར་བཞིན་བྱིན་ན་བཀྲ་ཤིས་འབྱུང་། གཡས་ནས་གཡོན་ཕྱོགས་འཁོར་སོང་ད་དོ་ད་དུད་པ་ར་དེ་དོ་དོ་ཀ་ཙ། སྔར་བཞིན་བྱིན་ན་བཀྲ་ཤིས་ཤིང་། ཚེ་རིང་ནོར་རྫས་གོང་འཕེལ་འགྱུར། ད་ཡོན་བདག་དེ་ཚེ་རིང་ནས་ནོར་རྫས་ར་ལོངས་སྤྱོད་ར་དེ་གོང་འཕེལ་དུ་འགྱུར་ནས། ད་རེས་དེའི་དོན་དུ་སྤར་བའི་དུད་པ། སྤར་བའི་ཟེར་ནོ་ད་སྤར་ཟེར་ནོ་ཆེ་མེ་བཙའ་ར་དུ་འཇོག་གཅིག་གོ་སྤར་དུ་ཡིན། སྤར་བའི་དུད་པ་ཡང་སྔར་ལྟར་བྱིན་ན་བཀྲ་ཤིས་འབྱུང་། ཡང་ན་སྤར་བ་གི་དུད་པ་ཟེར་ཁ་ནས་ཡང་ན་སྤོས་དུད་ཟེར་ཁ་ནས་འདི་བསང་མ་རི་ཤོ་ནས་རྟགས་སུ་དུ་བ་ནི་ད་ལྟ་རེད་ཡ། དེ་ད་གཡས་ནས་གཡོན་འཁོར་དུ་སོང་ན་ད་བཀྲ་ཤིས་པ་ནི་རེད། དེ་མོ་དེ་རེད་ཡ། གཞན་ཡང་དུ་བ་ཤ་ཞེན་བཟང་། བྱང་དང་མཚམས་སྦྱོར་འབྲིང་ཡིན་ན། ལྷོ་ནུབ་བྱིན་ན་ངན་པ་སོགས། དུ་བའི་བཟང་ངན་བརྟག་པར་བྱ། ད་འདི་བསང་ར་དེ་མོ་དེ་ཕུད་བཏང་ནོ། འདི་དུ་བ་ནི་ད་ཅིག་བརྟག་གི་འདུག་གི་ཡ། ད་འདི་ས་བྱེ་བྲག་དེ་མོ། ད་དེ་མོ་ད་རང་གིས་ཅིག་བསང་བཟོ་ཧེ་བཏང་ན་དེ་དུ་བ་བཟོ་འཇོག་ཆོག་དེ་མོ་དེ་ལོ་ཆི་ཟིག་བརྟག་གི་ར། ད་འདི་ས་ཟིག་ག་དེ་མོ་ལྟ་གི་སོང་གཏེར་ཟིག་ག་དེ་མོ་དེ་བརྒྱབ་ན་ད་དེ་བརྟག་དཔྱད་ཟིག་གཏོང་གི་འདུག་ནི་རེད་ཡ། གཞན་ཡང་དུ་བ་ཤར་ཕྱིན་བསང་ར་དེ་མོ་དེ་ཕུལ་ལེ་དེ་ར་ཚོ་ཤར་ཕྱོགས་ག་དུ་བ་དེ་ཤར་ཕྱོགས་ཉི་མ་ཤར་ཕྱོགས་འདི་ཁེ་ཐལ་ཡོད་ད་ཚོ་དེ་ཡང་བཀྲ་ཤིས་པའི་རྟགས་ཟིག་ཡིན་ནི་རེད། དེའི་ཐོག་ནས་ད་བྱང་ཕྱོགས་ར་མཚམས་བཞི་བོ་ཀ་ཤར་ལྷོ་གཉིས་ཀྱི་མཚམས་ར་ལྷོ་ནུབ་གཉིས་ཀྱི་མཚམས་ར་ནུབ་བྱང་གཉིས་ཀྱི་མཚམས་ར་བྱང་ཤར་གཉིས་ཀྱི་མཚམས་ད་དེ་གཉིས་ར་ལོ། དེ་ན་མཚམས་བཞི་བོ་དེ་སོང་ན་འབྲིང་རེད་ཡ། ལྷོ་ནུབ་ཏུ་ཕྱིན་ན་ད་ངན་པ་ཡིན་ནི་རེད། ད་དུ་བ་དེ་ཟིག་དེ་གི་དེ་དེ་ན་བ་གི་ཅིག་རླུང་དེ་ཕལ་ཆེར་བྱང་ཕྱོགས་ན་ཡི་གོ་ནོ་སྟབས་གི་ད་ལྷོ་ཕྱོགས་ལ་བ་སོང་ད་མ་བ་ཡ་ད། ད་དེ་ཅིག་བ་གི་མང་ཆེ་བ་ད་ལྷོ་ཕྱོགས་གཉིས་གི་འགྱོ་ནི་ནི་དེ་མོ་ནི། དེ་གི་ད་ལྷོ་ར་ནུབ་ཏུ་ཕྱིན་ན་ངན་ནི་རེད། དུ་བ་གི་བཟང་ངན་བརྟག་པར་བྱ་ཟེར་ནི་རེད། བསང་ར་དེ་མོ་དེ་བསང་དུད། དེ་ད་དེ་གི་བརྟག་དགོས། གང་དུ་ས་དམིགས་གཉན་ས་དེར་སྐྱེས་མཆོག་རབ་བྱུང་བཙད་པོ་དང་བུ་རྒོད་ཞབས་ཆགས་ཡང་ན་ནི་གནག་ཕྱུགས་ཉན་ཏེ་ས་འདུལ་བྱ། ད་འདི་མོ་གི་ཁྱད་པར་ཡ་མཚན་དུ་དང་འདི་ཀ་ཐམས་ཅད་ཀྱི་ངོ་མ་སེམས་ཀྱི་མན་ངག་རེད་ཡ། ད་ལོ་བ་གི་ཞིག་སྟོང་ཕྲག་གི་ནས་བ་གི་དེ་ཁ་རྒྱལ་ཡོང་ནོ། ལོ་ནས་ལོ་བ་གི་ཟླ་ནས་ཟླ་དེ་ཁ་རིམ་པ་བཞིན་གི་ཐུལ་ཡོང་ནོ་གི་ཉམས་མྱོང་ནོ་ལོ་དེ་མོ་ཡིན་ན་དེ་མོ་ད་ཆོ་ནས་ཅིག་གཞུང་ཆེན་པོ་གི་བ་གི་ཅིག་ཡ་མཚན་གི་དེ་ཁ་ཡོད་ནི་མ་ད་འདིར་ཀ་ཐམས་ཅད་གི་ད་ཇེ་ཀ་ནས་ད་ཧོང་གི་ད་ཕན་ནི་རེད་ཡ། ད་ཁི་གི་ས་འདེད་རྒྱག་གོ་ག་ས་འདེད་རྒྱག་གོ་ནོ་དེ་ངོ་མ་ཅན་གི་བསྡད་ནི་རེད། ཁ་སང་དེ་རིང་དཔེ་འཇོག་རྒྱུ་ན་མའོ་ཀྲུའུ་ཞི་གི་འདྲ་པར་བཞག་བཏང་ན་ས་གི་གནོད་པ་མེད་གི་ཟེར་ཁ་ནི་རེད། ཁྱོད་ད་ས་རྐོ་ལག་རིང་བོ་ག་ད་ཅི་ས་རྐོ་ལག་རིང་ཟེར་ན། དེ་དམངས་ཁྲོད་ནས་དེ་ཉག་སྲིན་མོ་ལག་རིང་ཟེར་བ་གི་མོ་ན། དེ་སྲིན་མོ་ལག་རིང་དེ་ཡག་ཁ་ཟེར་ཡ། ཐ་སྙད་དུ། ས་རྐོ་ལག་རིང་ན་ས་རྐོ་གཅིག་གོ་ད་ལག་པ་རིང་ཅན་གོ་དེ་ལ། སྲིན་མོ་ལག་རིང་ད་ཚོ་དེའི་ནང་ན་དོན་དག་ཡི་ཟིག་ག་བསམ་བློ་གཏོང་རྒྱུ་བ་གི་ངས་དེ་ཟེར་གོ་ནི་རེད། སྲིན་མོ་ལག་རིང་སོང་ན་ཁི་གི་ས་རྐོ་རྡོ་སློག་ནས་ཁྱེར་འོང་ད་གཉན་ས་ར་ས་ར་བྲག་ཐམས་ཅད་གོ་ཞིག་གི་ཁྱེར་འོང་ད་གཏེར་ཁ་སློག་གི་ཁྱེར་འོང་ད་བ་གི་ཅིག་དགའ་ཟིག་ལས་ཡོད་ནི་མ་རེད་མོ། དེ་གི་ད་སྲིན་མོ་ལག་རིང་སོང་ནོ་དེ་ན་དགག་རྒྱག་གི་བསམ་བློ་ཟིག་ན་ཟིག་ར་ཅིག་ཡི་ཟིག་ད་ནང་ན་ཡོད་གི་ཡ། དམངས་ཁྲོད་གི་དག་ནོ་གི་ཐ་སྙད་དེར་ག་ད་ཡག་གི་དེ་ན་དེ་དག་གོ་དེ་ས་རྐོ་ལག་རིང་གི་ཆོ་ར་ཟེར་ཁ་ནས་དེ་བསྟན་དང་ན་ཚོ་ཡ་མཚན་ད་དེ་ས་དེ་ད་ཐུབ་གི་སོ་གི། ཡིན་ད་མིན་ད་ཅིག་ཆོ་ག་དོན་ཁྱོད་གཏོར་མ་རེ་བཏང་ངས་ད་ག་རེ་ག་ན་ཅིག་གི་དག་ལས་སྒོ་ནས་དེ་མོ་ནི་མ་རེད་ཡ། དེ་གི་ད་ནི་ནི་ར་བཤད་གོ་ནོ་དེ་རེད། གང་དུ་ས་དམིགས་གཉན་ས་དེ་སྐྱེས་མཆོག་རབ་བྱུང་བཙད་པོ་དང་བུ་རྒོད་ཞབས་ཆགས་ཡང་ན་ནི་གནག་ཕྱུགས་ཉན་ཏེ་ས་འདུལ་བྱ་ནི་ང་ནི་ནི་མི་འདི་བཀའ་སྐོར་དུ་རྩ་བ་ཚིག་ཡེད་གི་དེ་ཁ་སང་དེ་རིང་ཆོས་ཉིན་ན་ག་ནས་60་བ་ཟིག་གཏོར་མ་ཁྱེར་གྱིན་ན་ར་དེ་ཐམས་ཅད་པོ་ད་ཆུ་ལོག་ན་བ་ན་དེ་ནས་ཨ་ཆེ་60་བ་ར་དེ་མོ་དོན་ནས་དེ་ན་ཉིན་ད་ན་ཞིག་བལ་ལ་གོན་ནས་ལི་མོ་གོན་ནས་ཁྱོང་སྐེ་རགས་སག་ཅང་ནི་རུ་ནས་ཁྱོང་ཞིག་ཇི་རང་དག་གི་དེ་གི་ད་གཏོར་མ་དེ་ཁྱེར་ག་ཙ། ཆུ་ས་ནི་དེ་མོ་དེ་ཁྱེར་ག་འོ་ལེ་ད་ན་ནི་རྒྱ་ལ་གོན་ནས་ད་ཧེ་ཧེ་ལེ་འདོད་ཀྱི་ད་ཁྱེར་ནི་རེད། དེ་ན་ད་ཁི་གེ་ཧ་རུ་གི་དགྲ་དཔུང་དུ་དེ་གོ་ག་ད། དེ་ད་ཁི་གི་ས་རུ་ཁི་གི་ལྗིད་མཉམ་གི་ར་ཧ་ར་དུ་ཐུབ་ནི་རེད། ད་པ་ར་ཟོ་ཁི་འགྱོ་གི་ན་ད་པ་ར་ངོ་མོ་ནི་མ་ར་དང་སོང་དེ་རྫུན་མ་འགྲོ་དུ་མོ་ད་ཤོང་གི་སྐྱིད་པོ་དུ་མོ་དེ་ཤ་ཁོ་དུ་གོ་ས་འདི་སྐྱིད་ལ་ར་དེ་ཁི་འགྱོ་གི་ན་ད་ཡ་མཚན་ད་ཡིན་ནི་རེད། ད་ནི་ངས་བཤད་གོ་ནོ་ར་དེ་རེད་མོ། གང་དུ་ས་དམིགས་གཉན་ས་དེ་ས་དམིགས་ཟིག་ཐ་ཚོ་ད་ཆེ་ན་ནི་གཏེར་ཟིག་བཞག་གི་ན། ཨ་མའི་བྱ་ཁྱུང་འདི་འདྲ་ཟིག་གི་མཛོད་འཛུགས་གི་དབང་དེ་གཏེར་ཟིག་བཞག་རྒྱུ་དེ་ས་དམིགས་ཟེར་ནི་མོ། ད་ངས་ཁ་ཚང་བཤད་དང་ང་ཙ། ས་དམིགས་གཉན་ས་དེ་སྐྱེས་མཆོག་ར་རབ་བྱུང་བཙད་པོ་དང་བུ་རྒོད་ཞབས་ཆགས་ཡང་ན་ནི་སྐྱེས་མཆོག་སྐྱེས་བུ་དམ་པ་མཆོག་ཏུ་གྱུར་པ་ད་བཤད་མི་དགོས་གི་རེད། བླ་མ་ཆེ་ཁག་མཁས་པ་ཅི་ཏུ་ད་རྟོགས་ལྡན་པ་བ་གི་ད་སེམས་ཅན་ཐམས་ཅད་ཀྱི་ཁས་ལེན་ནོ་གི་སྐྱེས་ཆེན་དམ་པ་བ་གི་དེ་གི་ཁ་རེ་ཚང་ཆོ་ག་ཟོ་ར་ཁ་རེ་འདོན་དགོས་ནི་མ། དེ་ཚོ་ས་དམིགས་གི་ད་ནི་ཧ་ར་ཚ་ར་གཅིག་ཕེབས་སོང་ན་ད་དེ་ཆོག་ནི་རེད། སྐྱེས་བུ་ཚོ། དེ་ནང་ད་གཟོད་རབ་བྱུང་བ། རབ་བྱུང་བ་ཡིན་ན་ཁྲིམས་འཛིན་ལས་ལ་ད། ངོ་མ་ཅན་གི་ཚུལ་ཁྲིམས་མ་ད་བ་གི་ཅིག་གི་གནོད་པ་ཟོ་བ་གི་བྱུང་མི་ཐུབ་ནི་མིན་ནས་ཆོག་དེ། རྒྱ་ནག་ཆོས་འབྱུང་གི་ནང་ན་བ་རྒྱ་གི་བློན་པོ་གཉིས་གི་རྒྱུ་མཚན་ཟོ་མོ་ཨ་ཡང་ཡང་ར་ཞུ་ཚོ་ཟེར་གྱི་དེ་མོ་ཟིག་གི་ཁི་གེ་བ་གི་ཚུལ་ཁྲིམས་རྣམ་པར་དག་པ་སོང་ནས་རེ་ཞིག་ད། ཁི་གེ་ཙན་དན་གི་ཁྲི་ཟིག་གི་ལ་ཀ་དེ་དང་གི་ཚུལ་ཁྲིམས་དེ་ཅིག་ནས་སྐྱོན་ཅིག་ནས་ཁྱོང་ད་མ་ཟིག་ཟིན་སོང་ནས་དེ་མོ་དེ་ཁ་སྐོར་རོ་ལ། ད་ཚུལ་ཁྲིམས་རྣམ་པར་དག་པ་ཡིན་ཐག་ཚོད་ད་བ་གི་ཅིག་གི་གནོད་བྱེད་ཟིག་གི་ཐུབ་ཀྱི་རེད་ནི་མ་རེད། དེ་གི་ད་རབ་བྱུང་ས་དགྲ་དེ་དེ་ན་དེ་རབ་ཏུ་བྱུང་བ་ཆ་རེད་དེ་དེ་ནས་ཕེབས་པའི་ཆོ་ག་དེ་མཛད་ཐུབ་ན་ད་ཕུན་སུམ་ཚོགས་པ་རེད། མི་ཐུབ་ཉིན་ཚ་མེད་ར་རབ་ཏུ་བྱུང་། དེའི་འཕྲོ་ད་བཙན་པོ། བཙད་པོ་ན་རྒྱལ་པོ་རེད་ལ། བཙན་པོ་ར་ནི་བཙན་པོ་ར། ད་དེང་སང་བཙན་པོ་ཚོ་རེད་ན་རྒྱལ་པོ་མེད་ན་ར། ང་ཚོས་དེ་མོ་དེ་ཀ་སྐོར་ར་ཡིན་ནི། ཉིན་ཟླ་གི་དོ་ས་གནས་གི་ད་དེ་སྡེ་བ་ར་དེ་མོ་དེ་དཔོན་པོ་ག་ཙ། རོང་བོ་ཡིན་ན་རོང་བོ་ནང་སོ་ཟེར་ཁ་ནས་བློན་ཆེན་ཡིན་ན་བློན་ཆེན་དེ་ར་ནང་སོ་གི་རྒྱུད་པ་དེ་མོ་དེ་ཡོད་གི་མོ། ཁོ་ཚོ་དཔོན་པོ་ར་དེ་མོ་དེ་ཡོད་གི་མོ། དེ་མོ་དེ་ན་ང་ནི་ཁོ་ཚོ་འགྱོ་བ་ཞིག་ན་ད་དེ་འགྲིག་ནི་རེད་ཡ། དེའི་ཐོག་ནས་ད་ཁ་སང་དེ་རིང་ཡིན་ན་ཁུལ་གི་ཁུལ་དཔོན་ཟེར་ཁ་ནས་ནི། རྫོང་གི་རྫོང་དཔོན་ཟེར་ཁ་ནས་རེད། དེ་མིན་ན་ར་མ་མཐའ་ར་ཅིག་སྡེ་བ་གི་སྡེ་དཔོན་ཡ་མི་ཟིག་ཁ་ལས་བརྒྱུད་ནས་སེམས་ཅན་གོ་གི་གཙུག་ཏུ་བཀུར་དོ་ནི་ན་དེ་ནི་ར་ཟིག་ར་ས་འདེ་ཐུབ་ཀྱི་རེད། དེ་གི་ད་ནི་ནི་དེ་བཤད་གོ་ནི་རེད། བཙན་པོ་ཡིན་མ་ནི་ད་འུར་དགོས་གོ་ནི་རེད། ངས་བཤད་གོ་ནོ་དེ་རེད། ད་འུར་དགོས་ཡི་ཡ་མི་ཟིག་གོ་གི་ས་ཆ་དེ་ནི་ལག་མི་ཕྱོགས་ནོ་ཟིག་གི་ད་རང་ཞིག་གི་བོད་ལ་གོན་ནས་རང་ཤོམ་ཧེ་ལེ་བ་གི་ཞིག་གི་ལི་མོ་གོན་ནས། དེའི་ཁྲོད་ད་གྱ་རང་དག་གི་ཞིག་གི་ང་དེ་ཁེ་ཧ་ཚར་ཞིག་སོང་ན་ད་འུར་དགོས་དེ་ད་ཐམ་ནི་རེད། དེའི་ཁྲོད་ད་སྟག་མོ་ཐུར་རྒྱུག་ར་ད་སྟག་གི་སྤྱི་གཙུག་སྟག་གི་སྤྱི་གཙུག་དེ་གཞན་པ་ཟིག་གི་ཐོན་ནི་མ་རེད། སྟག་གི་སྤྱི་གཙུག་དེ་ནི་ཁོང་ལས་ཀྱི་ན་སྡར་མ་ཟིག་རང་གི་ཕལ་བ་ཟིག་གི་སྟག་གི་སྤྱི་གཙུག་དེ་ནོན་ནི་མ་རེད། དཔའ་རྒོད་ཡ་མེད་ཡོད་གི་ས་ཆ་ལོང་བ་ན་ཁྱེད་གི་ནོ་དེ་སྟག་གི་སྤྱི་གཙུག་ནས་ཁོ་ཉ་ཁོང་ལས་དང་ན་ད་ཡ་མཚན་ཐོན་ནས་དེ་མོ་ཉམས་མྱོང་ར་ཡོད་གི་ད། དེ་གི་ད་ཁྱད་པར་འགྲོ་དེ་མོ་དེ་ཡོད་ནི། འདི་ནས་ར་ས་འདི་ད་རྒྱག་ད་ཚོ་ད་འུར་དགོས་གི་ཞབས་བཅགས་ཞབས་བཅགས་སོང་ནོ་དེ་སུ་བ་ནི། ཡང་ན་སྐྱེས་ཆེན་དམ་པ་གི་ཞབས་ཀྱིས་བཅགས། བྱིན་གྱིས་རློབས། ཡང་ན་རབ་བྱུང་བ་ར། ཡང་ན་རྒྱལ་པོ་ར་བཙན་པོ། ཡང་ན་འུར་དགོས་ར་དེ་མོ་དེ་ཞབས་ཀྱིས་བཅགས། དེ་ནས་ཁྱོད་ད་ལྟ་བུ་དེ་ཞིག་ཐར་བུད་མེད་གཞོན་ནུ་མ་ར་ཨ་ཏི་ཀི་ཉེ་ཡོག་པ་དེ་མོ་དེ་གཡུ་བྱ་གི་རྒྱན་ཆ་ར་དེ་མོ་དེ་ག་ནས་ཁྱོད་ཧར་འགྱོ་ཚུར་འགྱོ་ན་ཡང་དེ་ཧྲ་ནས་ས་ཕྱི་གཞན་པ་ན་དེ་ཟེར་བ་ཡ། འདིར་ཀ་ཐམས་ཅད་ཀུ་ད་ང་ཅིག་གི་ཉམས་མྱོང་དེ་ད་རིམ་པ་བཞིན་དུ་ད་རྒྱུ་ནོར་ཅན་གི་སྐོར་དུ་ལ། དེའི་ཁྲོད་ད་ནགས་སུག་ཉལ་ཏེ་ས་འདེད་བྱ་ཀ། དེ་ལྟ་ཡིན་ན་ཟོག་ར་དེ་མོ་དེ་ས་ཆ་དེ་སྐྱེས་ནས་དེ་གོ་གི། ཡིན་ན་ལུག་ར་དེ་ས་ཆ་དེ་སྐྱེས་ནས་དེ་ན་ད་ས་འདེད་གོ་ཅོ་གི་ད། ད་དེ་དབང་དུ་བསྒྱུར་དང་ད་དབང་བཟུང་དང་ད། དེ་ཆོ་ལོ་རྒྱུས་ནང་ན་ཆོས་རྗེ་དོན་གྲུབ་རིན་ཆེན་གི་བྱ་ཁྱུང་དགོན་པ་གི་གནས་གཞི་དེ་ཙ་རི་དེ་ཁེ་བོ་ལ་ཙ། བྱ་ཁྱུང་གི་ཧ་ནང་དུ་ཁྱུང་སྟག་ཟེར་ནི་མོ་རེད་ལ། ཁྱུང་གི་སྟག་པ་ཀ་སྟག་གཞིས་ཀ། དེའི་མ་ནང་དུ་ན་རྨ་ཆུ་དེ་ཧ་ར་གི་སོང་རྨ་ཆུ་དེ། དབྱར་ཁ་ད་ལམ་འཐེན་དང་ཟེར་རྒྱུ་དེ་ནི་མ་གི་ཁྱི་རྒན་ལ་ཟེར་བ་ནོ་དེ་རྒྱུ་ལས། བྱ་ཁྱུང་གི་ཁྱུང་སྟག་དེ་སོང་ད་དགོང་མོ་དེ་ནས་བསྡད་ནི་རེད་པ། དེའི་ཁྱུང་ད་གྲི་ཟིག་ཁ་གས་སོང་། སྔ་མའི་གྲི་དེ་བོར་སོང་བཙལ་ཡོང་ཐབས་སུ་ད་ཁ་སང་དེ་རིང་གི་བྱ་ཁྱུང་དགོན་པ་གི་ཚོགས་ཆེན་འདི་དགོང་གི་དུ་དང་མ་ན་ལི་ས་ན་རེད་དུ་མ་དང་སང་ར་ད་གཞིག་གཞིག་ནི་ཆི་ར་དང་དུ་མི་ནི་དུ་ཟེར་བ་གི། དེ་ནས་ད་གྲི་དེ་དུ་ན་ཉ་ཡི་དོ་ནོ་ད་དེ་ནས་ད་དགོན་པ་ནས་སོ་ད་འདི་རེད་ཟེར་ཁྱུང་དེ་གི་བཏབ་ནི་མི་ནི། ད་འདི་ནས་ནགས་ཤིག་ཉལ་ཏེ་ས་འདེད་བྱ་ཟེར་ནོ་གྲི་གི་ད་ས་འདེད་ཡི་དང་ནི་རེད། ས་འདེད་དུ་དུ་མོ་ར་ཡི་གོ་ནི། ཡ་དེ་ཐོག་ནས་སྤྱིར་ན་ས་ཡི་བཟང་ངན་ནི་ས་བཟང་མཐོ་དམན་སྙོམས་གཙང་རྣམས། རི་ཆུ་ནགས་གསུམ་འཛོམས་པ་དང་ས་ཡི་དགེ་བཅུ་ལྷུན་གྱིས་གྲུབ། གཟུགས་བརྙན་ཉེས་མེད་ལ་སོགས་ཤེས་བཞིན་ནས། ད་འདི་ཚོ་ཡིན་ན་ཤོ་ལོ་ཀ་ཟིག་ནི་ཁི་རེ་ཅང་ཀ་ཡི་མེད་གི་ཚིག་རྐང་ལྔ་ན་ར་བཟོ་ཀ། དེ་གི་ད་ཡང་འདི་ཆེན་གོ་སྐོར་དེ་འདི་ཤེས་ཅིག་མ་བཤད་ན། ཁི་གི་ནང་དོན་དུ་ར་ཙིག་ཟིག་མི་མཐུན་ཁ་ནི་རེད་དུ་མོ་རེད། ད་ཨ་ཚོ་གླུ་ཚིག་ར་མགུར་མ་ར་དུ་མོ་དེ་ཡིན་ན་མ་ད་ཤོ་ལོ་ཀ་གཅིག་ག་ཚིག་རྐང་བཞི་ཟིག་ནི་ཡོད་ནི་མ་རེད་མོ་མེད་ཀ་ཙ། ད་འདི་ས་ཕྱི་ད་ནི་མོ་ཡིན་ན་ར་ཁི་རེ་སྙན་ངག་གི་སྒྲིག་ལམ་དུ་ད་ར་བརྩི་དགོས་ཀྱི་མ་འདུག་གི་ཁི་གི་ནང་དོན་དུ་ཐོན་དང་ན། སྤྱིར་ན་ས་ཡི་བཟང་ངན་ནི་ས་བཟང་མཐོ་དམན་སྙོམས་གཙང་རྣམས། སྤྱིར་ན་ས་གི་བཟང་ངན་དུ་ས་བཟང་མོ་ས་སྣུམ་པོ་ཅིག་ཤེས་ག། རི་ཆུ་ནགས་གསུམ་དུ་འཛོམས་པ་རའོ་ས་ཡི་དགེ་བཅུ། ད་གང་ལྟར་ཀྱང་ས་ལ་དགེ་བཅུ་ཚང་བ་ཟེར་ནོ། ད་འདི་ས་ཕྱི་གི་སྐོར་དེ་དུ་ར་དུ་ར་ལྟ་མི་དགོས་གོ། ས་ལ་དགེ་བཅུ་ཚང་བ་དེ་ན་ཚང་བ་གཏེར་ཟིག་རྒྱག་རྒྱུ་ན་ཡིན་ན་མིན་ན་ས་ལ་དགེ་བཅུ་ཚང་བའི་ཅིག་དུ་ཅན་གོ་དུ་ཕལ་ཆེར་དགེ་བཅུ་ཟེར་ནོ་དུ། ཁི་གི་རྒྱལ་པོའི་ཕོ་བྲང་ཟིག་ར་སྡེ་བ་ཟ་དུ་མོ་ཟིག་ཆགས་ན་ས་དགོ་གི། ཤིང་དགོ་གི། རྡོ་བརྩིགས་གཅིག་དགོ་གི། དེར་ག་ཐམས་ཅད་དགོ་ག་ཙ། དེ་གི་ད་དེ་ལྟ་དགོ་གི་ར། ཡང་གཏེར་ཟ་དུ་མོ་དེ་རྒྱག་རྒྱུ་དེ་ཁི་རེ་ཅང་དེ་ཤེས་ཅིག་མི་དགོ་གི་ཟེར་ནས་ཁྱོད་ས་ཕྱི་ཟིག་ན་དེ་གི་བཤད་གོ། ས་ཡི་དགེ་བཅུ་ལྷུན་གྱིས་གྲུབ། གཟུགས་ངུ་ཉེས་མེད་ལ་སོགས་ཤེས་ཟེར། ད་ས་གཟུགས་ངུ་ཅན་ད་ཚོ་ས་ཅིག་མི་གཙང་བ་ནི་ནི་ད་གྱ་ང་གྱོང་ཅན་གི་སྐབས་སྐོར་དུ་མེད་ནི་དུ་མོ་ད་ས་དེ་ཤེས་པ་ཡིན་ནི་རེད། ཤེས་ཟེར་ནོ་ཀ་ཕུན་སུམ་ཚོགས་པ་ཟེར་རྒྱུ་དེ་ལ། བཀྲ་ཤིས་པ་ཟེར་རྒྱུ་ནང་དོན་དེ་རེད་མོ། ད་གཅིག་རེད། དེའི་ཐོག་ནས་ད་ས་ངན་མཐོ་དམའ་ཚེར་མ་ཅན། གྱོ་མོ་དུམ་དུམ་མང་བ་དང་། གྲོག་མཁར་ཐལ་བ་ཚ་སྒོ་ཅན། རྡེལ་དང་ཟག་རྡོ་མེད་པ་དང་། སྦྲུལ་གདུག་གཅན་གཟན་ཤ་ཟན་དང་། སྲིན་འབུ་གྲོག་སྦུར་མང་བའོ། ས་ངན་པ། ད་འདི་ཤེས་རིམ་པ་བཞིན་དུ་ས་བཟང་ང་དུ་ཆི་མོ་ཡིན་ནོ། དེའི་ལྡོག་ཕྱོགས་ཀྱི་ས་ངན་པ་དུ་ཆི་མོ་ཡིན་ནོ། དེ་ཤེས་ཅིག་རིམ་པ་བཞིན་དུ་ཞིབ་བསྡུར་ནས་བཤད་བཏང་ན་དུ་ཡག་གི་ཡ། ངས་མ་རེད་ཤོད་ནས་ར། ད་ཁོ་ཉིད་ན་ཤིང་གི་བཤད་པ་ཡིན་ན་ར་ཤིང་བཟང་བོ་ཆི་མོ་ཡིན། ཤིང་ངན་པ་ཆི་མོ་ཡིན། ད་ལྟ་རིམ་པ་བཞིན་དུ་ཞིབ་བསྡུར་ཡི་གེ་གི་བཤད་བརྗོད་ནས་དུ་མོ་ནས། དེ་གི་ད་ས་ངན། ས་ངན་པ་དུ་ད་ཆི་མོ་ན་མཐོ་དམན་ཆེ་བ། ཨ་ཆོ་ཅི་ལ་རིམ་ནང་ན་ར་ད་ས་གཞི་སྤྱང་སྤྱང་དང་ལྡན་པ་ནས་ག་བ་གོ་ཡོད་ཁ་ནས་ད་ང་གཏོང་ཡོད་ཁ་ནས་དུ་མོ་དེ་ཀ་སྐོར་དེ་ཡོད་ཀ། ད་ལ་ལ་ནས་ཡར་མཐོ་ནས་ལ་ལ་ནས་དམའ་ནས་དེ་ཁྲ་ཚོ་ད་ས་ཆ་དུ་གང་ཅི་ཡག་གི་མཐོ་དམན། དེའི་དོན་ད་ཚེར་མ་ཅན། ས་ཚེར་མ་ཆེན་ཐ་ཚོ་དེ་གཏེར་ས་ཟིག་ཡག་ནི་མ་རེད། དོན་དག་ཟིག་གང་ཡིན་ན་ར་ ཡག་ནི་མ་རེད། ཨ་ཏི་གི་གདུག་རྩུབ་ཅན་ན་ངན་པ་དེ་མོ་དེ་སྐྱེ་རྒྱུ་རེད། གང་ཟིག་རེད་ཡ། གཅིག་གི་དཔོན་པོ་ཟིག་གི་རྒྱུད་པ་དེ་ད་ཨ་ཏི་གི་མྱི་གཉོམ་ཆུང་ཏག་ཏག་སྐྱེས་བཏང་ཀྱང་། གཉོམ་ཆུང་ཏག་ཏག་སྐྱེས་བཏང་ཀྱང་ད་བཀོད་པ་མེད་སོང་ཀྱང་ད་ཁི་ཚང་གི་ལྟས་ཟིག་རྒྱག་གི་ཀྱང་རྒྱུད་པ་དེ་ད་ཨ་ཏི་གི་མྱི་གདུག་རྩུབ་ཅན་དཔའ་བོ་དེ་མོ་སྐྱེ་གོ་ཀྱང་ད་དུག་ཚུར་གི་ནང་ད་སྟེར་རྒྱག་གི་གཞི་ནས་ད་ཁི་གི་རྒྱུད་པ་དེ་ད་ཨ་ཏི་གི་ད་མྱི་ངམ་ནག་ད་མྱི་བཙན་པོ་དེ་མོ་དེ་སྐྱེས་ནི་དེ་ཟེར་རྒྱུ་ཟིག་གི་ཡ། འོ་ཡ་ཡང་དེ་ར་དགོས་ས་ནི་འདི་དེ་མོ་དེ་ཡོད་ནི། ཡ་དེ་གི་ཚེར་མ་ཅན་གྱོ་མོ་ད་དུམ་མང་བ་དང་ད་གྱོ་མོ་ཟེར་རྒྱུ་མེད་གི་རྡོ་འཇའ་ང་འཇོང་ངོ་ད་གྱོ་མོ་དམ་པ་དམ་པ་ནི་རེད་དེ་མོ་དེ་མང་ནོ། དེའི་འཕྲོ་ད་གྲོང་ཁུར་ཐལ་བ་གྲོང་ཁུར་ད་ཚོ་ད་ཆུ་ནི་ན་ཚོ་ཁི་རེ་ཅང་གྲོང་ཁུར་དེ་མེད་ན་དང་གྲོག་མ་གི་ས་འབུར་ནི་རོ་འབུར་དོང་ནི་རོ་དེ་ཡོད་ཀ་ཙམ། ད་རྒྱ་གར་ན་གྲོང་ཁུར་དེ་ཡོད་གོ། དང་མ་ཆེ་སྙན་ངག་ར་དེ་བཞིན་གོ་ད་ཚོ་གྲོང་སོང་གྲོང་ཁུར་དེ་གྲོག་མ་གི་ཁུར་བརྩིགས་ཡོད་ནི་དེ་མོ་ཟིག་གི་ནང་ད་སྒོམ་རྒྱབ་ནི་ན་དེ་བློ་ཡུལ་ལ་ཤོང་ནི་མ་ར། གྲོག་མ་ཁུར་དོ་ཆི་གི་རྒྱག་གོ་ནི། ཁ་སང་ཐེངས་ད་གྲོང་ཁུར་དོ་གོ་ད་བ་གི་ཆེ་ཁོང་ཨ་རོ་དེ་མོ་དེ་ལས་ཡོད་ནི་ཡོད་གོ་བ་གི་སོང་ད་ཐོག་ན་ཉིད་གི་རིག་རྒྱུ་ཡོད་གོ། ཆུ་བོ་ཆེན་པོ་གངྒཱ་ར་དེ་འཇམ་ནི་འཇམ་ནི་དེ་གི་དེ་གཏོང་གོ་གི་མོ། ད་དེ་མོ་དེ་ཡིན་ན་ཚོ་ཡང་དེ་ཡག་ནི་མ་རེད། ཁྱེད་རོ་ད་ཐ་ར་དེ་མོ་དེ་མང་ནོ་ཚ་གོ་ཅན། ད་བ་ཚ་ཅན་ར་དེ་མོ་དེ་ག་ས་ཆ་ཐམས་ཅད་གོ་གི་བ་ཚ་ར་དེ་མོ་གི་བཟུང་དོ་ནོ་དེ། ཨ་དེ་ད་ཟག་རྡོ་མེད་པ། དེ་མོ་ཟིག་ཡིན་གོ་ནི། དེའི་ཐོག་ནས་ད་གཅན་གཟན་ར་གདུག་རྩུབ་ཅན་གི་སྲོག་ཆགས་གང་དུ་བཏང་ན་སྦྲུལ་གདུག་གཅན་གཟན་ཤ་ཟན་དང་། སྦྲུལ་གདུག་པ་ཅན། ཨ་ཆོ་ནི་ན་ལོ་སྦྲུལ་དེར་ཀ་ཐམས་ཅད་གོ་དུག་ད་ཕལ་ཆེར་མེད་གི་པ། ད་ཆ་རེ་རུ་ཡོད་ན་ཐང་མོ་རེད། ད་རྒྱ་གར་ལོ་ཉིན་ན་སྦྲུལ་གདུག་པ་ཅན་གི་མྱི་ཧྲི་ཀ་གསོད་གོ་ནོ། དགེ་འདུན་ཆོས་འཕེལ་གི་གཏམ་ཚིག་ཟེར་གྱི་ཐང་མ་ན་ལོ་གཅིག་གི་ནང་སྟོང་ཆ་རེ་གསོད་གོ་ནོ་དེ་མོ་བཤད་གོ་ག་ད། ད་ཁ་སང་དེ་རིང་སྦྲུལ་འདི་འཇིགས་སུ་རུང་བ་གསོད་གོ་དེ་རྒྱུད་པའི་རྒྱུད་པ་ནི་མ་དགེ་བ་གི་སོང་ར་ཅོ་མེ་འོ་ཅོ་ནི་དེ་མོ་གསོད་ག་ན་ནང་ཟེར་ནང་ཟིག་ག་ཅིག་གི་ཁྲི་ལྟ་འཁོར་ནི་ཟིག་གི་སྦྲུལ་ཟིག་ག་ཆེན་པོ་ཟིག་སྤྱིར་བཏང་ངེ་ཆུང་། ད་དེའི་རྒྱལ་བ་རྒྱུད་པ་དེ་ད་དཔེ་འཇོག་བྱས་ན་ད་དེ་རྩ་ཡི་ཡོང་བའི་ཆུང་ད་ཁྲི་ལྟ་ཞོན་གོ་ནོ་དེ་སྲིད། དེའི་ཐོག་ནས་ཁྲི་ལྟ་དེ་གཞན་པ་ཟ་བཙོང་དང་དེ་སྲིད་ལོག་གི་ཡི་སྦྲུལ་ཟིག་བསད་བཏང་སོ་ག་སྦྲུལ་འདི་འཇིགས་སུ་རུང་བ་རེད། སེང་གེ་ལོ་ར་དུག་བཏང་བཏང་ན་སེང་གེ་ཤི་ཅོ་ནི་དེ་མོ་དེ་ར་ཡོད་གོ། སྦྲུལ་གདུག་པ་ཅན། ད་དེའི་དོན་ད་སྦྲུལ་གདུག་པ་ཅན་ན་དེ་མོ་དེ་ད་སྲོག་ཆགས་གཞན་པ་ད་ཤ་ར་ཤོག་བཏང་ན་ལོ་ཤ་ཡི་མོ་ལོ་དེ་མོ་དེ་ར་ཉེ་གོ་ནོ། དེའི་དོན་ད་མྱི་ར་ཉེ་གོ་ནོ་གོ། ནང་ནང་ཟིག་ག་དེ་མོ་དྲ་ཐོག་ན། རྒྱ་གར་གི་གྲོང་ཚོ་ཕལ་བ་ཟིག་གི་བུད་མེད་ཅིག་ཉིན་ཅིག་གི་ད་ར་སྐོར་ནང་ནས་ཅིག་ཚེ་ནི་རོ་འདེབས་གོ་ནི་དེ་མོ་ནི་དེ་གསོན་པོ་ཉིད་ནས་ཁྱོད་ཁོག་པ་ཞིག་གི་ཁྱོད་ངོ་ནས་ངོ་ནི་རེད་ལ། ད་དེ་མོ་ཡོད་ན་ད་ས་སྡིག་པ་ཅན་རེད་ལོ། ས་ངན་པ་རེད་ལོ། དེའི་དོན་ད་གཅན་གཟན། ད་གཅན་གཟན་ཟོ་ཁ་ནས་ད་བ་ནི་མ་རེད། ད་ཅིག་ཤག་གི་ཁ་ནས་ར་བ་གི་མེད་ཀི་ར། ད་སྟག་གཟིག་དོམ་དྲེད། ད་དྲེད་མོང་ཟོ་འཇིགས་སུ་རུང་བ་རེད་ལ་ད། ནག་ཆུ་ཚ་ར་ཀ་ར་ཀ་ན་ད་བ་གི་མང་གི། བ་གི་འཇིགས་སུ་རུང་བ་དེ་ཡོད་གི་མོ། དྲེད་མོང་ར་དེ་མོ་དེ། རྒྱལ་ཁབ་ཟིག་གི་དྲེད་མོང་ར་འདི་མོ་འདི་རང་ཚར་གཅོད་ནས་སོ་གོ་ག་ད་བཀོད་པ་མེད་སོང་ན། ད་དོ་གོ་ལ་འདི་མྱི་བ་གི་ཚོད་འཛིན་མ་ཐུབ། གཅན་གཟན་སྡིག་པ་ཅན་གི་ཚོད་འཛིན་ཡིན་ན་ད་ཅང་མི་རིག་གི་མོ། དེ་སྙོམས་སྒྲིག་ནི་རེད་གོ། དེ་དེ་ན་དེ་མོ་གི་གཅན་གཟན་སྡིག་པ་ཅན། དེ་རུ་ད་ཤ་ཟན་སོང་ནོ་སྟག་གཟིག་དོམ་དྲེད་སྤྱང་ཀི་སྤྱང་གོ་ད་བ་ཟོ་ར་ཡིན་ནི། ད་ཤ་ཟན་གི་རིགས་སུ་སྐྱེ་བ་ལ། དེར་ཀ་ཐམས་ཅད་གོ་ན་ས་དེ་ཧྲ་ནི་མ་རེད་ད། དེའི་ཐོག་ནས་ད་སྲིན་འབུ། ད་སྲིན་འབུ་ཚོ་ད་ཆེ་པོ་ཧ་ར་ཤོག་དང་ཨ་ཆུ་ཁོང་ན་སྲིན་འབུ་ཙི་ཙི་གོ་རིག་མ་རིག་གོ་དེ་ཡ་ཁྱག་ཉམས་སོང་ད་ཚོ་ཆི་མོ་ཟེར་ནོ་གོ་གི་འབའ་ར་མི་རེད་དང་དང་གི་མོ། དེའི་ཐོག་ད་གྲོག་སྦུར། གྲོག་མ་ར་སྦུར་བ། སྦུར་བ་ཟེར་ནོ་ང་ཚོ་ད་གི་འབུ་སེའུ་ཟེར་གྱི་ཟོ་ནོ། ད་ཅང་གོ་རེ་ལ། དུ་མང་བ། དེ་ཀྱང་ད་ས་ངན་པ་ཡིན་ནི་རེད། ཀུན་རྫོབ་བདེན་པའི་ས་བྱི་འདི་དཀར་ནག་འབྱེད་པའི་བློ་མིག་དང་། བུ་སྲིང་འཕེལ་བའི་རྩ་དཀར་དང་། དགྲ་བགེགས་འདུལ་བའི་ཐོ་བ་དང་། ནད་རིགས་འཇོམས་པའི་སྨན་མཆོག་དང་། ཅི་བསམ་ལྷུན་གྲུབ་ནོར་བུ་དང་། ལོངས་སྤྱོད་སྟེར་བའི་ནོར་ལྷའང་ཡིན། དེ་བས་ས་འདི་ཡོན་གནས་གཏེར་དུ་གསོལ་ཀ། ཀུན་རྫོབ་བདེན་པའི་ས་བྱི་ཟེར་བཏང་ན་ཀུན་རྫོབ་སོང་ནོ། ཁ་ཚིག་ཁི་ཡང་ཆེ་བཏང་ན་ར། ད་སོ་སོ་སྐྱེ་བོ་གི་སྣང་ཚུལ་དྲ་དུ་མོ་གི་དབང་དུ་བཏང་ན་ད། ད་ས་འདི་རྟེན་འབྲེལ་རྣམ་པ་སྣ་ཚོགས་གི་ད་ཡོད་གོ་ནི་མོ། དེ་གི་ཀུན་རྫོབ་བདེན་པ་གི་ས་བྱི་འདི་དཀར་ནག་འབྱེད་པའི་བློ་མིག་ད་དཀར་རོ་ར་ནག་པོ་དེ་ཁྱད་པར་དུ་ཀ་བ་ཡི་བ་འབྱེད་གོ་ཀ་དེ་བློ་མིག་ལྟ་བུ་རེད། བུ་སྲིད་ལ་སོགས་པ་འཕེལ་བར་བྱེད་པའི་རྩ་དཀར། རྩ་དཀར་དེ་ད་ཚོ་བུ་སྲིད་དུ་འཕེལ་ཀ་ད་དུ་མང་གི་མོ། དེའི་ཐོག་ནས་ད་དགྲ་བགེགས་ལ་སོགས་པ་འདུལ་བར་བྱེད་པའི་ཐོ་བ་ར། ནད་རིགས་ལ་སོགས་པ་འཇོམས་པར་བྱེད་པའི་སྨན་མཆོག་ཏུ་གྱུར་པ་རེད་དེ་ཟེར་ནི་རེད། ཅི་བསམ་ལྷུན་གྱིས་གྲུབ་པའི་ནོར་བུ་ར། ལོངས་སྤྱོད་ལ་སོགས་པ་སྟེར་བར་བྱེད་པའི་ནོར་ལྷ་ལྟ་བུ། ངོ་མ་ཅན་གྱི་གཏེར་དུ་འཕྲོད་སོང་ན་ད་ཡ་མཚན་དུ་རྒྱུ་ཐོག་ནས་བཞག་ནས་དུ་མོ་དེ་ཀ་སྐོར་དུ་ཡོད་ནི་རེད་གོ། ད་ཆོ་འོད་ཙོ་ཧོང་མ་ཤི་གི་ར། རྒྱ་ར་དུ་མོ་དེ་རྒྱུ་བདག་གི་རི་ཀ་ད་ཁི་ཆོ་དུ་མོ་དེ་ད་སྐོར་ཟུ་ཟུ་མང་དེ་ཏྲ་ཡིན་ན་ཐང་མོ་ར་མང་ཆེ་བ་ད་བདེན་ནི་རེད། ད་དཔོན་འཇོག་ནི་ས་སྟེང་ནས་ཁྱང་བོ་ས་གཅིག་ག་གཏེར་རྒྱབ་དང་ས་གཅིག་ག་དུར་བཏབ་དང་ཁྱང་བོ་ད་བ་གི་ཁྱིམ་ཚང་དུ་གོ་ལྷག་སེ་དང་དང་དུ་མོ་དེ་ཀ་སྐོར་དུ་ད་མང་ནི་རེད། དེ་གི་ད་ལོངས་སྤྱོད་ལ་སོགས་པ་སྟེར་བར་བྱེད་པའི་ནོར་ལྷ་ནི་ར་ཟེར་ནི་རེད། ད་ ད་རྒྱུ་མཚན་དེ་གི་སྟབས་ཀྱིས་ས་འདི་ཡོན་ཏན་ཀུན་གྱི་གཏེར། དེ་མོ་ཟིག་རེད་དེ། དེ་གི་འདི་ས་དཔྱད་ད་ཨ་ཏི་གི་གལ་ཆེ་ནི་རེད། ཨ་ཆེ་འདི་སྐད་ཅིག་བཤད་ན། ཐོག་མ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཀྱི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དུ་བཞེངས་ད་ཚོ། དེ་ཡང་དག་ཟིག་ར་དེ་མོ་དེ་བ་གི་དཔེ་བཞེངས་མ་ཐུབ་བ་དེ། ད་ལྷ་མ་སྲིན་སྡེ་བརྒྱད་དེ་དེ་མོ་དེ་གནོད་པ་བཏང་གི་དེ་ད་ཚོ་ས་འདི་དེ་ལོག་སྐོར་ཅིག་མ་བྱུང་ནི་རེད། མ་བྱུང་བ་ཁྱེད་ད་བཞེངས་མ་ཐུབ་ད་ཚོ། བོད་མི་ཤེས་རབ་ཅན་བཞི་དེ་ད་རྒྱ་ནག་ག་མངགས་གི་ཁྱེད་བས། རྒྱའི་སློབ་དཔོན་ཟིག་འབའ་བ་ཚོ་མཚམས་ཟེར་ནོ་དེའི་ཞབས་དྲུང་དེ་གཏུགས་ཁྱེད་ད། རྒྱ་གི་སློབ་དཔོན་འབའ་བ་ཚོ་མཚམས་ཟེར་ནོ་དེ་ཞིག་ནས་ཁྱེད་བས་རྩིས་སྐོར་དུ་མ་ད་མང་ང་ད་བསྒྱུར་ནི་རེད། དེའི་དོན་ད་རྒྱ་གི་ས་དཔྱད་གི་གཞུང་ལུགས་ར་དེ་མོ་ད་བོད་ལ་བསྒྱུར་རེ་ཁྱེད་ད། དེ་ཁེ་ད་ས་ད་དེ་མོ་དེ་བལྟས་ནས་རྒྱ་བཟའ་ཀོང་ཇོ་གི་བལྟས་ཡ་ཟེར་ནི་རེད། ད་དེ་ཤུལ་ན་ད་བློན་ཆེན་ར་ས་ལྟ་བ་ར་མཁས་པ་ར་དེ་མོ་ད་མང་ང་ད་ཡོད་ནི་རེད། དེ་སྔ་འགྱུར་ཐོག་མའི་སྐབས་སུ་ས་དཔྱད་གི་རྒྱུད་བྱ་རྒོད་བློ་ལྡན་ཟེར་གྱི་བཟོ་ནི་རེད། དེ་མོ་དེའི་སྐབས་སྐོར་དུ་ད་བསྒྱུར་ནི་རེད། དེས་ན་སྔ་འགྱུར་ཐོག་མ་བཟོ་ནི་དེ་ཟེར་ནི་རེད། དེའི་ཐོག་ནས་ཨ་ཆོ་རྒྱ་བོད་མེས་ཨག་ཚོམ་ཟེར་གྱི་བཟོ་ཀ། དེའི་སྐབས་དེ་ཡང་རྒྱ་བཟའ་ལྕམ་ཤིང་ཀོང་ཇོ་ནས་དེ་མོ་ཟིག་བཙུན་མོ་ཞིག་ཟིག་མོ་རེད་ལ། རྒྱ་བཟའ་ལྕམ་ཤིང་ཀོང་ཇོ་དེ་བཙུན་མོ་ཞིག་ད་ཚོ་སྔ་འགྱུར་བར་མ་གི་གཞུང་དེར་ཀ་ཐམས་ཅད་ཀོ་ཡང་བསྒྱུར་ནོ་གི་ས་དཔྱད་ཅི་རིགས་པ་ཟིག་ད་ཡོད་ནི་རེད། དེའི་ཐོག་ནས་སྔ་འགྱུར་ཕྱི་མ་གི་སྐབས་དེ་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་དུས་སུ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་བཞེངས་ད་ཚོ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཨ་མ་གི་ད་འཕྲིན་ཡིག་བསྐུར་རེ་ཁྱེད་ད་ས་དགྲ་ངན་པ་དེ་བྱ་རྒྱུ་གི་ཆེད་དུ། རྒྱ་གི་སློབ་དཔོན་སེམས་རྩེ། ད་ངས་ཁ་ཚིག་ཁས་ཉན་བཤད་ནོ་དེ་རེད། རྒྱ་གི་སློབ་དཔོན་སེམས་རྩེ་དེ་ནོ་དེ་བོད་ལ་གདན་འདྲེན་བྱས་ནས་ཁྱེད་ད། དེ་གདན་འདྲེན་དེ་ཡེ་སྐོར་ད་ཚོ། བོད་ཀྱི་གསང་ཐབས་རས་སྐྱའི་གཙུག་ན་ཟེར་གྱི་ཟེར་རོ། ཀླུ་ཁྲི་མགོ་སྐྱ་ཟེར་ནོ་དེ་གསོད་ལ་སོགས་པ་བཏང་ཁྱེད་ད། རྒྱ་གི་ཡིན་ནས་ས་མཁན་ར་དེ་བྱས་ནས་ས་བ་ར་དེ་བྱས་ཁྱེད་ད་ས་མཁན་སེམས་རྩེ་དེ་ད་བོད་དུ་སྤྱན་དྲངས་ནི་རེད། དེ་གི་ད་ས་མཁན་སེམས་རྩེ་དེའི་རྩིས་ར་ས་དཔྱད་གཉིས་ཀ་གཅིག་གཅིག་ག་འབྲེལ་འདུག་ནི་མོ། ཤར་སྒོ་གི་སྐག་རྩིས་ར། ལྷོ་སྒོ་གི་གཉན་རྩིས་ར། ནུབ་སྒོ་གི་ཁང་རྩིས་ར། བྱང་སྒོ་གི་རོ་ལངས་གི་རྩིས་ཏེ། དཔྱད་སྒོ་བཞི་དུ་སོང་ནི་རེད། དེའི་ཁྲོད་ད་མང་བོ་ཕན་ཐུར་དུ་གཏོང་བ་དུར་གྱི་ཡོན་ཏན་དུ་སོང་ནི་མོ། དབུལ་བོ་ཕྱུག་པོར་གཏོང་བ་ཁང་སའི་ཡོན་ཏན། ངན་པ་བཟང་བོར་གཏོང་བ་དགྲ་གྲོགས་ཀྱི་ཡོན་ཏན་ལ་སོགས་པ་ཡོན་ཏན་བདུན། དེ་མོ་ཡོད་པ་དེའི་ནང་གི་ད་སྒོ་བཞི་གི་ནང་ནས་ནུབ་སྒོ་ཁང་སའི་བཤད་གྲྭ་བོ། ཡོན་ཏན་བདུན་གི་ནང་ནས་ཁང་སའི་ཡོན་ཏན་གི་རྩིས་དེ་ཤིན་ཏུ་མཁས་ནོ་གི་སྟབས་ཀྱིས། ད་རྒྱལ་པོ་གི་ཕོ་བྲང་དུ་བཞེངས་ན་ཆི་གེ་བཞེངས་དགོ་ནི་ནང་། དགེ་འདུན་གི་གཙུག་ལག་ཁང་ར་ཀུན་དགའ་ར་བ་དུ་བཞེངས་ན་ཆི་གེ་བཞེངས་དགོ་ནི་ནང་། དེའི་ཐོག་ནས་ད་མཆོད་རྟེན་དུ་བརྩིགས་ན་ས་ཆ་ཆི་མོ་ཟིག་ག་མཆོད་རྟེན་དུ་བརྩིགས་དགོ་ནི་ནང་། སྐྱེ་བོ་ཕལ་བ་གི་ཁང་བ་ར་གྲོང་ཁྱིམ་ར་དེ་མོ་དོ་ག་དུ་ཆི་གེ་བརྩིགས་དགོ་ནི་ནང་། དེའི་ཐོག་ད་རི་ར་ལུང་བ་ལ་སོགས་པ་ས་དཔྱད་མང་བོ་དུ་ད་རྒྱ་གི་ས་མཁན་སེམས་རྩེ་སོགས་ནོ་འདི་ད་དུ་ཐམས་ཅད་ཀོ་སོང་བའི་ཁྱེད་ད་བོད་གི་དུ་ས་དཔྱད་ར་དེ་མོ་དུ་རྣམ་པ་སྣ་ཚོགས་དུ་བྱས་ནི་རེད། དེ་གི་སྟབས་ཀྱིས་ད་ས་འདྲ་དེ་གི་གཙོ་གནད་ཟེར་རྒྱུ་དེ་རེད། དེའི་ཐོག་ནས་ད་ས་ལ་དཔྱད་ལུགས་སོགས། ས་ལ་དཔྱད་ལུགས་དུ་གཟའ་སྐར་ནམ་ཟླ་དང་བའི་ཉིན་གཡང་ཁྱིམ་ཞིག་ནས་མེ་བླངས་ཏེ་དྲི་བཟང་ཤིང་ལ་མེ་བསྒོས་ནས་དུ་བའི་འཁོར་ཕྱོགས་རྟོགས་པར་བྱ། ད་འདིར་ཀ་ཐམས་ཅད་ཀོ་སྙན་ངག་གི་ཉམས་འདྲ་དེ་མོ་དུ་ད་ཕལ་ཆེར་ཅིག་ཡོང་མི་ཉན་ཁ་ནི་འདྲ་དེ་མོ་དེ་རེད་གོ། ཁི་གི་འབབ་ལ་འོ་དོག་བཤད་དོན་ད་འགྲིག་འདུག་གི། དང་མ་ཡིན་ན་ད་ཅིག་སྙན་ངག་གི་མངོན་བརྗོད་འདྲ་དེ་མོ་དེ་ཅང་ད་རྣམ་པ་སྣ་ཚོགས་ན་དུ་སྙན་ངག་གི་སྐབས་ཀྱི་རྩོམ་རྩལ་ཡ་མཚན་ཧ་ལས་པ་དེ་མོ་གི་སྲོལ་རྒྱུན་གྱི་སྙན་ངག་ར་དུ་བྲིས་ན་ཆོག་རྒྱུ་འདྲ། འདི་གི་དོན་དག་འདི་བཤད་སྐོར་ད་ཚོ་ཁ་ཆི་མོ་ཟིག་ས་ན། འབབ་ལ་དུ་ཆི་མོ་ཟིག་འབབ་ན། ནང་དོན་དུ་བསྡུ་མ་ཡིན་ནི་ཆི་མོ་ཟིག་བསྡུ་ཐུབ་ན། དེའི་དོན་དག་གི་ནང་དོན་དུ་ཕ་རོལ་བ་གི་སེམས་ངོ་དུ་ཆི་མོ་ཟིག་འཇོག་ཐུབ་ན། དེའི་ཚིག་དུ་བེད་སྤྱད་དེ་དང་འབྲི་དགོས་གི་འདོད་ཀྱང་ད་ངས་ར་འདི་མོ་ཟིག་ནས་བྲིས་ནོ་དེ་རེད། ཨ་ཚོ་ཁང་དཔེ་ར། ཁ་ཟེར་ན་གོ་བདེ་ར། ནམ་ལངས་ན་འགྲོ་བདེ་ཟེར་གྱི་ལོ་ཀ་ངོ་མ་ཅན་གི་རེད་ནི་རེད། ཁ་ཏ་ས་བོ་ན་ད་གོ་བ་ད་ཙ་མོ་ཙ་མོ་ད་ཉན་ནི། ནམ་ལངས་ན་ད་འགྲོ་ད་བདེ་གི་མོ། འོ་དེ་གི་ད་ཀུན་ད་ཁ་ས་བོ་ནི་ཅིག་བྲིས་ཡོད་ནི་དེ་མོ།